This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་རྣམ་ཚོ་དགོང་དྲོ་བདེ་ལེགས། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་བོད་ཟླ་4པའི་ས་ག་ཟླ་བའི་ཚེས་11དང་ཕྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་25རེས་གཟའ་པ་སངས་ཀྱི་དགོང་དྲོའི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཤོན་རོས། ལས་རིམ་དང་གསར་འགྱུར་ཁག་ངོ་སྤྲོད་ཞུ་མཁན་བློ་བཟང་ཡེ་ཤེས་ལགས་དང་གུས་མོ་དབྱངས་སྒྲོན་ཐུན་མོང་ནས་ཐོག་མར་ང་ཚོའི་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཐེངས་འདིའི་ལས་རིམ་ཁག་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་རྒྱ་ནག་གཞུང་གིས་ལོ་5འི་བཙོན་འཇུག་གི་ཉེས་ཆད་བཏང་བའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་བཀལ་བའི་ཁྲིམས་གཅོད་དེ་དྲང་བདེན་མིན་པའི་གནས་ལུགས་ཁྲིམས་ཁང་གོང་མར་ཞུ་གཏུག་བྱ་རྒྱུ་ཡིན་པའི་སྐོར་ཁོང་གི་ཁྲིམས་རྩོད་པ་ལིའུ་ཞོ་ཅུན་གྱིས་དེ་ག་རླུང་འཕྲིན་ཁང་ལ་གསུངས་ཡོད་པ་སོགས་ཀྱི་གནས་ཚུལ་དང་། བོད་ནང་གི་རྨ་ཆུ་རྫོང་ཁུལ་དུ་དྲག་ཆར་གྱི་རྐྱེན་པས་ཆུ་ལོག་གི་དཀའ་ངལ་ཤུགས་ཆེ་འཕྲད་བཞིན་པའི་སྐོར་དང་། སུད་སི་ནང་སྟོད་པའི་མི་མང་ཚོས་རང་གི་དམངས་གཞས་མི་ཉམས་རྒྱུན་འཛིན་གནང་བཞིན་པའི་སྐོར་དང་། བཙན་བྱོལ་བོད་གཞུང་ལེ་ཚན་གྱི་ཚབ་ཏུ་ཡུ་རོབ་བྱང་མའི་རྒྱལ་ཁབ་སུའི་ཌེན་གཞུང་གིས་རྒྱལ་ཁབ་དེའི་མི་སེར་ཚོར་དམག་འཐབ་བྱུང་བ་ཡིན་ན་སོ་སོ་སྲུང་སྐྱོབ་དང་འཚོ་གནས་ཐུབ་རྒྱུ་དགོས་མཁོའི་གྲ་སྒྲིག་བྱེད་ཕྱོགས་ཀྱི་སློབ་སྟོན་འཁོད་པའི་དེབ་ཆུང་ཞིག་བགོ་འགྲེམས་བྱས་ཡོད་པའི་གནད་དོན་སྐོར་སྙན་སྒྲོན་ཞུ་རྒྱུ་དང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་ནང་སྲིད་དོན་ཚོགས་པ་གཅིག་ལ་མཐའ་གཅིག་ཏུ་གཞུང་འཛིན་ཐུབ་པའི་མང་མོས་རྒྱལ་ཁ་མ་ཐོབ་པའི་རྗེས་སུ། ཇན་ཏཱ་དཱལ་ཡུ་ནའི་ཊེཌ་དང་ཀོང་རེ་སི་སྲིད་དོན་ཚོགས་པ་གཉིས་མཉམ་རུབ་ཀྱིས་མནའ་འབྲེལ་གཞུང་འཛིན་གསར་འཛུགས་གནང་ཡོད་པའི་སྐོར་དང་། མཇུག་ཏུ་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་ཁག་རྗེས་སུ་རིམ་པས་གསན་གནང་གི་རེད། གསར་འགྱུར་ཁག་སྙན་སྒྲོན་ཞུ་གི་ཡིན། བོད་མིར་རང་གི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་དགོས་པ་རྩོད་ལེན་བྱས་པར། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ། ལོ་5འི་བཙོན་འཇུག་གི་ཁྲིམས་ཆད་ཕོག་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁོང་ལ་བཀལ་བའི་ཁྲིམས་གཅོད་དེ་དྲང་བདེན་མིན་པའི་གནས་ལུགས་ཁྲིམས་ཁང་གོང་མར་ཞུ་གཏུག་བྱ་རྒྱུ་ཡིན་པའི་སྐོར་ཁོང་གི་ཁྲིམས་རྩོད་པ་ལིའུ་ཞོ་ཅུན་གྱིས་དེ་ག་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ནི་བོད་མིར་སྐད་ཡིག་སྲུང་སྐྱོབ་དགོས་པ་ཐད་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་དང་། ཁོང་ནས་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་མིར་རང་གི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་དགོས་པའི་སྐོར་རྒྱ་ནག་གཞུང་ལ་ཞུ་གཏུག་བྱས་པ་དང་། ཁོང་ནས་འགན་འཁུར་གནང་བའི་རྩ་དོན་དེའི་གལ་གནད་ཀྱི་སྐོར་ལ། རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་གྲགས་ཆེ་བའི་ནིའུ་ཡོག་ཊའིམ་སི་གི་གསར་ཤོག་གི་གསར་འགོད་པར་གླེང་མོལ་གནང་བའི་རྗེས་སུ། ཕྱི་ལོ་2016ལོའི་ཕྱི་ཟླ་དང་པོའི་ཚེས་27གྱི་ཉིན། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་གྱིས། སྤྱི་ཟླ་5པའི་ཚེས་22སྟེ། གཟའ་འཁོར་དེའི་རེས་གཟའ་མིག་དམར་གྱི་ཉིན་ཡེ་ཤུའི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ལས་དོན་སྤེལ་བའི་ནག་ཉེས་བཙུགས་ཏེ། ལོ་5འི་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། ཁྲིམས་རྩོད་པ་ལིང་ཞུའུ་ཇུན་གྱིས་རྒྱ་ནག་རང་གི་རྩ་ཁྲིམས་བཅས་ཀྱི་ནང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ཡོད་པ་གསལ་གྱི་ཡོད་པ་ལྟར། གནད་དོན་དེར་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་པ་དེ་དྲང་བདེན་གྱི་ཁྲིམས་གཅོད་ཅིག་མིན་པས། ང་ཚོས་བཀྲ་ཤིས་དབང་ཕྱུག་ལགས་ལ་རོགས་རམ་བྱས་ཏེ། ཁྲིམས་ཁང་གོང་མར་ཞུ་གཏུག་བྱེད་རྒྱུ་ཡིན་ལུགས་གསུངས་ཡོད་པ་རེད། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་བཙུགས་པའི་སྒྱུ་རྩལ་བའི་མཐུན་ཚོགས་ཤིག་གིས། འཇིགས་བྲལ་གློག་བརྙན་བཟོ་སྐྲུན་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་གཟེངས་རྟགས་ཤིག་འབུལ་གནང་རྒྱུ་ཡིན་པ་རེད། སྤྱི་ཟླ་5པའི་ཚེས་26ཉིན་གྱི་དགོང་དྲོ་ཨ་མི་རི་ཀའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་རྟེན་གཞི་བྱས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་བཙུགས་པའི་མིག་ཤེལ་སྒྱུ་རྩལ་གྱི་མཐུན་ཚོགས་ཀྱིས། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་སྨྲ་བརྗོད་རང་དབང་གི་གཟེངས་རྟགས་ཞེས་པ་དེ་དངོས་སུ་འབུལ་གནང་རྒྱུ་ཡིན་པ་རེད། སྒྱུ་རྩལ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་འགོ་ཁྲིད་ཨན་ལིའུ་ཡིས་དེའི་སྐོར་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་ངོ་སྤྲོད་གནང་དོན། In 2013, we honored him, but he was still in prison. སྒྱུ་རྩལ་པ་མཐུན་ཚོགས་ནས་དོན་གྲུབ་དབང་ཆེན་ལགས་སུ་ཕྱི་ལོ་2013ལོར་སྨྲ་བརྗོད་རང་དབང་གི་གཟེངས་རྟགས་ཕུལ་ཡོད་ཀྱང་། སྐབས་དེ་དུས་ཁོང་རྒྱ་ནག་གི་བཙོན་ཁང་དུ་ཡོད་པས་དངོས་སུ་བཅར་ཐུབ་མེད་པ་རེད། ད་ཆ་ཁོང་ཨ་མི་རི་ཀའི་ནང་ཕེབས་ཡོད་སྟབས། ཐེངས་འདིའི་མཛད་སྒོར་དངོས་སུ་གདན་འདྲེན་ཞུས་ནས་ཁོང་ལ་ཆེ་བསྟོད་ཀྱི་གཟེངས་རྟགས་འདི་འབུལ་གྱི་ཡོད་སྐོར་འགྲེལ་བརྗོད་གནང་ཡོད་པ་རེད། ཡང་དོན་གྲུབ་དབང་ཆེན་ལགས་ཀྱིས་གསུངས་ན། ཨ་རི་ལ་གནས་སྡོད་བྱེད་པའི་རྒྱ་རིགས་མང་གཙོ་དོན་གཉེར་བའི་སྒྱུ་རྩལ་ཚོགས་པས་ཨ་ནི་ད་རེས་ཕྱི་ཟླ་5་པའི་གི་ཚེས་པ་26། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་རྒྱ་ནག་གཞུང་གི་བཙན་གནོན་འོག་ཏུ་གནས་ཡོད་པའི་བོད་ནང་གི་བོད་མིའི་དཀའ་སྡུག་བཅས་ལ་གདུང་སེམས་མཉམ་སྐྱེད་མཚོན་པའི་རྒྱབ་སྐྱོར་གནང་བར་ངོས་འཛིན་གནང་གི་ཡོད་ཞེས་གསུངས་ཡོད། མཐུན་ཚོགས་དེས་སྨྲ་བརྗོད་རང་དབང་གི་ཐོབ་ཐང་རྩོད་ལེན་གནང་མཁན་མི་སྣ་ཚོར་གཟེངས་རྟགས་འབུལ་སྲོལ་ཡོད་པ་ལྟར། རྒྱ་ནག་གཞུང་གིས་ལོ་ངོ་13་ལྷག་ཙམ་རིང་ལ་བཙོན་འཇུག་བྱས་པའི་དྲུག་བཞིའི་དམངས་གཙོ་ལས་འགུལ་བ་ཀྲང་ལི་དང་། གཞན་ཡང་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་འོག་ཏུ་ཡོད་པའི་སྤྱི་འབངས་ཀྱི་ཐོབ་ཐང་ཁྲིམས་རྩོད་པ་ཝང་ཅུན་ཀྲང་གི་བཟའ་ཟླ་ལི་ཝུན་ཀྲུའུ། དེ་བཞིན་བོད་པའི་གློག་བརྙན་འཇིགས་བྲལ་བཟོ་སྐྲུན་གནང་མཁན་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སོགས་སུ་རེས་གཟའ་སྤེན་པའི་ཉིན་དྲུག་བཞིའི་དོན་རྐྱེན་ཐེངས་29་པ་སྲུང་བརྩི་གནང་བ་དང་སྦྲགས། སྨྲ་བརྗོད་རང་དབང་གི་གཟེངས་རྟགས་འབུལ་ལམ་གྱི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཕྱག་བྲིས་ཤིག་བརྒྱུད། ཉེ་བའི་ཉིན་གྲངས་འགའ་ཤས་ཀྱི་རིང་བྱང་ཀོ་རི་ཡའི་ངོས་ནས་ཨ་མི་རི་ཀའི་ཕྱོགས་སུ་རྣོ་ངར་ཆེ་བའི་འཁོན་འཛིན་གྱི་རྗེས་སུ། དབུ་ཁྲིད་རྣམ་གཉིས་ཀྱི་བར་སྤྱི་ཟླ་6་པའི་ཚེས་12་ཀྱི་ཉིན་སིང་ག་པུར་ནང་ཚུགས་རྒྱུའི་མཇལ་འཛོམས་གྲོས་མོལ་དེ་རེ་ཞིག་ཕྱིར་འཐེན་གནང་བའི་གནད་དོན་ལ་བྱང་ཀོ་རི་ཡའི་ངོས་ནས་བློ་འགྱོད་བྱུང་ལུགས་བརྗོད་ཡོད་པ་རེད། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གཞོན་པ་ཀིམ་ཁེ་གུའང་གིས། སྲིད་འཛིན་ཊམ་གྱིས་གྲོས་མོལ་ནས་ཕྱིར་འཐེན་གནང་བའི་གློ་བུར་ཐོལ་རྒྱག་གི་ཐག་གཅོད་དེར་བློ་འགྱོད་ཡོད་པ་དང་། འོན་ཀྱང་བྱང་ཀོ་རི་ཡའི་ངོས་ནས་སྲིད་འཛིན་ཊམ་གྱི་མཉམ་གྲོས་མོལ་ཞུ་རྒྱུ་ག་དུས་ཡིན་ནའི་གྲ་སྒྲིག་ཡོད་ལུགས་བརྗོད་ཡོད་པ་རེད། སྲིད་འཛིན་ཊམ་གྱི་ཕྱག་བྲིས་ནང་ཉེ་བའི་ཆར་བྱང་ཀོ་རི་ཡའི་ངོས་ནས་ཨ་མི་རི་ཀའི་ཕྱོགས་སུ་འཁོན་འཛིན་གྱི་རྣམ་པ་ཇེ་ཆེར་འགྲོ་བཞིན་པའི་ཁོར་ཡུག་འོག་གྲོས་མོལ་ཞུ་རྒྱུ་འོས་འཚམ་གཟིགས་ཀྱི་མེད་ལུགས་གསུངས་ཡོད་ཀྱང་། མཚན་འདོན་མ་གནང་བའི་ཨ་མི་རི་ཀའི་དཔོན་རིགས་ཚོས་བྱང་ཀོ་རི་ཡའི་ངོས་ནས་གྲོས་མོལ་གྱི་ཆེད་དུ་སྔོན་འགྲོའི་ཆ་རྐྱེན་འམ་བཟང་ཕྱོགས་ཀྱི་རྣམ་འགྱུར་གསལ་སྟོན་དགོས་པ་ཁག་ཅིག་ལ་མོས་མཐུན་བྱུང་བ་ལྟར། དེ་དག་ལག་ལེན་དོན་འཁྱོལ་ཡོང་གི་མེད་པ་དང་། དཔེར་ན། དབུ་ཁྲིད་རྣམ་གཉིས་མཇལ་འཛོམས་གྲོས་མོལ་ལ་གྲ་སྒྲིག་གི་ཆེད་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་སྐུ་སྒེར་དྲུང་ཆེ་གཞོན་པ་ཉེ་དུས་སིང་ག་པོར་ནང་བྱང་ཀོ་རི་ཡའི་ཕྱོགས་ཀྱི་འབྲེལ་ཡོད་དཔོན་རིགས་ཐུག་འཕྲད་ལ་བསྐྱོད་པའི་སྐབས་སུ། བྱང་ཀོ་རི་ཡའི་དཔོན་རིགས་གྲོས་མོལ་དུ་ཡོང་མཁན་མེད་པར་གནས་པ་སོགས། མདོར་ན་བྱང་ཀོ་རི་ཡ་ཕྱོགས་ཀྱི་བྱེད་བབ་མང་པོ་ཞིག་ལ་ཡིད་ཆེས་མི་ཕོད་པའི་གནས་ལུགས་འགྲེལ་བརྗོད་གནང་གི་ཡོད་པ་རེད། གསར་འགྱུར་ཁག་མུ་མཐུད་རྒྱང་སྲིང་ཞུ་གི་ཡིན། རྒྱ་ནག་གཞུང་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་གཉིས་བར་མཇལ་འཕྲད་གནང་རྒྱུའི་ཐག་གཅོད་དེ། གློ་བུར་དུ་ཨ་མི་རི་ཀའི་ངོས་ནས་ཕྱིར་འཐེན་གནང་ཡོད་ཀྱང་། ད་དུང་ཕྱོགས་གཉིས་ཀའི་ངོས་ནས་བཟོད་བསྲན་གནང་སྟེ་བཟང་ཕྱོགས་ཀྱི་ཐོག་ལ་དགོངས་པ་བཞེས་དགོས་སྐོར་འབོད་སྐུལ་གནང་ཡོད་པ་རེད། དེ་ཡང་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ལིའུ་ཁང་གིས་དེ་རིང་རེས་གཟའ་པ་སངས་ཉིན་གསལ་སྟོན་གནང་བར་གཞིགས་ན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་རིང་མིན་སྤྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་ནང་མཇལ་འཕྲད་གནང་སྟེ་ཆེས་མཐོའི་གྲོས་མོལ་གནང་རྒྱུའི་འཆར་གཞི་དེ་ཕྱིར་འཐེན་གནང་ཡོད་ཀྱང་། ཕྱོགས་གཉིས་བར་ད་དུང་མཇལ་འཛོམས་གནང་རྒྱུའི་གོ་སྐབས་མུ་མཐུད་ཡོད་པ་རེད་ཅེས་དང་། ད་ལྟའི་གནས་སྟངས་ལ་གཟིགས་པ་ཡིན་ན། བྱང་ཀོ་རི་ཡའི་ཆབ་སྲིད་ཀྱི་གནས་སྟངས་ཁག་ཙམ་ཆགས་ཡོད་ལུགས་གསལ་སྟོན་གནང་འདུག། ཡང་ལུའུ་ཡིས། ང་ཚོས་བྱང་ཀོ་རི་ཡ་དང་ཨ་མི་རི་ཀ་ཕྱོགས་གཉིས་ཀའི་ངོས་ནས་བཟོད་བསྲན་ཆེན་པོ་གནང་བའི་ཐོག་ཕྱོགས་གཉིས་བར་འབྲེལ་ལམ་མུ་མཐུད་བཙུགས་ཐུབ་པའི་ཡིད་ཆེས་ཡོད་ཅེས་དེ་རིང་རེས་གཟའ་པ་སངས་ཉིན་རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ལིའུ་ཁང་ཡིས་གསལ་སྟོན་གནང་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་མཇལ་འཕྲད་ཀྱིས་གྲོས་མོལ་གནང་ཐུབ་མིན་ཐད་འདས་པའི་གཟའ་འཁོར་གཉིས་ཙམ་ནང་གླེང་མོལ་མང་པོ་བྱུང་ཡོད་པ་དང་། ཁོང་རྣམ་གཉིས་ཀྱི་མཇལ་འཕྲད་ཐོག་རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་ཐུགས་སྣང་ཧ་ཅང་ཆེན་པོ་གནང་བཞིན་པའི་སྐབས་དེར། རིང་མིན་སྤྱི་ཟླ་6་པའི་ཚེས་12་ཉིན་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་སིང་ག་པོར་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་ཀྱིས་མཇལ་མོལ་གནང་རྒྱུའི་འཆར་གཞི་དེ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གློ་བུར་དུ་ཕྱིར་འཐེན་ཕྱིར་འགྱངས་གནང་ཡོད་པ་རེད། རྩ་བའི་དབུ་ཁྲིད་རྣམ་གཉིས་བར་མཇལ་འཕྲད་གནང་རྒྱུའི་ཐག་གཅོད་གནང་བའི་རྗེས། བྱང་ཀོ་རི་ཡས་རྒྱལ་ཁབ་འདི་ནང་དུ་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་རྒྱུ་མཚམས་འཇོག་བྱེད་རྒྱུའི་ཁས་ལེན་བྱས་པ་དང་ཆབས་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སའི་ས་སྟོང་དེ་ཡང་མེད་པ་བཟོས་ཡོད་པའི་གསལ་བསྒྲགས་བྱས་པ་ལྟར། ཁ་སང་སྤྱི་ཚེས་24་ཉིན་མགྲོན་འབོད་བྱས་པའི་རྒྱལ་སྤྱིའི་གསར་འགོད་པ་ཁག་ཅིག་གི་མདུན་དུ། ས་སྟོང་དེ་མེད་པ་བཟོས་ཡོད་ཀྱང་། གནད་དོན་ཉམས་ཞིབ་པ་ཚོས། རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་སའི་ས་སྟོང་མེད་པ་བཟོས་པར་རྟོག་ཞིབ་བྱེད་མཁན་རྡུལ་ཕྲན་གྱི་གནད་དོན་ཤེས་མཁན་གྱི་ཚན་རིག་པ་མགྲོན་འབོད་བྱེད་དགོས་པ་ལས། འདེམས་སྒྲུག་བྱས་པའི་གསར་འགོད་པ་ཁག་ཅིག་མགྲོན་འབོད་བྱས་པ་ནི་དོགས་གཞིའི་རང་བཞིན་ཞིག་ཡིན་པར་སྐྱོན་བརྗོད་བྱས་ཡོད་པ་རེད། ཧྥ་རན་སི་གི་གསང་བའི་ལས་ཁུངས་ཀྱི་ལས་བྱེད་གཉིས་རྒྱ་ནག་གཞུང་གི་སོ་ཉུལ་ཡིན་པ་ར་སྤྲོད་བྱུང་བའི་རྗེས་སུ། ཧྥ་རན་སི་གཞུང་གིས་རྒྱ་ནག་ལ་ གནས་ཚུལ་མཁོ་སྤྲོད་བྱེད་མཁན་གྱི་ལས་བྱེད་གཉིས་དང་ཁོང་གཉིས་གཅིག་གི་བཟའ་ཟླ་འཛིན་བཟུང་བྱས་ཡོད་འདུག། དོན་རྐྱེན་དེ་ནི་སྔ་ལོའི་ལོ་མཇུག་ཕྱི་ཟླ་12པའི་ནང་ཤེས་རྟོགས་བྱུང་ཡོད་ཀྱང་། བརྒྱུད་ལམ་ཁག་གིས་གནད་དོན་དེའི་སྐོར་ད་ལྟ་གཞི་ནས་གནས་ཚུལ་སྤེལ་འགོ་བཙུགས་བཞིན་ཡོད་པ་རེད། ཧྥ་རན་སི་གི་བདེ་སྲུང་བློན་ཆེན་ལྕམ་ཧྥ་ལོ་རེན་སི་པཱ་ལི་གིས་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གྱིས་གནད་དོན་ངོ་སྤྲོད་ཀྱི་ནང་། ཧྥ་རན་སི་གི་གསང་བའི་ལས་ཁུངས་ཀྱི་ལས་བྱེད་གཉིས་དང་གཅིག་གི་བཟའ་ཟླ་བཅས་མི་གསུམ་གྱིས། རང་རྒྱལ་ཁབ་ལ་རྒྱབ་གཏོད་ཀྱིས་ཕྱིའི་རྒྱལ་ཁབ་ལ་གསང་གནས་མཁོ་སྤྲོད་བྱས་ཡོད་པ་དང་། དེ་ལས་འཕྲོས་པའི་ནང་དོན་གནས་ཚུལ་མང་པོ་ཞིག་ཞུ་བདེ་པོ་མེད་ལུགས་གསུངས་ཡོད་པ་རེད། AFP གསར་འགྱུར་ལས་ཁང་གིས་ཁྲིམས་ཞིབ་མི་སྣ་ཞིག་ལུང་འདྲེན་གྱིས་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་སོ་ཉུལ་གསུམ་གྱི་ཁྲོད་ནས་གཉིས་ལ་རྒྱལ་ཁབ་ཀྱི་གཞི་རྩའི་རྩ་དོན་ལ་གནོད་སྐྱོན་ཐུབ་པའི་གསང་གནས་དང་། རྒྱལ་ཁབ་ཀྱི་སྲུང་སྐྱོབ་དང་འབྲེལ་བའི་གསང་བའི་གནས་ཚུལ་མཁོ་སྤྲོད་བྱས་པའི་ནག་ཉེས་བཙུགས་ཏེ། ཁྲིམས་གཏུག་བྱེད་བཞིན་ཡོད་པ་ངོ་སྤྲོད་གནང་ཡོད་པ་རེད། ཧྥ་རན་སི་གི་གསང་བའི་ལས་བྱེད་པ་གཉིས་རྒྱ་ནག་གི་སོ་ཉུལ་ཐོན་པའི་གནས་ཚུལ་དེ་ནི། འདས་པའི་འགོ་སྟོད་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་ལས་བྱེད་བགྲེས་ཡོལ་ཞིག་རྒྱ་མིའི་སོ་ཉུལ་ཡིན་པ་ཤེས་རྟོགས་ཀྱི་རྗེས་སུ་འཛིན་བཟུང་བྱས་པའི་གནད་དོན་དང་། གཞན་ཡང་རྒྱ་ནག་གིས་ཨོ་སི་ཀྲོ་ལི་ཡ་ནང་སོ་ཉུལ་གྱི་ལས་དོན་ཤུགས་ཆེ་སྤེལ་བཞིན་པའི་གནས་ཚུལ་རིམ་པ་ཞིག་བྱུང་བའི་དོན་རྐྱེན་གྱི་རྗེས་སུ། ད་ཆ་ཧྥ་རན་སི་ནང་གནས་ཚུལ་དེ་བྱུང་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གནད་དོན་དེའི་སྐོར་དྲི་བ་བྱུང་བའི་ལན་དུ། གནས་ཚུལ་ཤེས་རྟོགས་གང་ཡང་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་གནམ་དམག་གནམ་གྲུ་ཐའེ་ཝན་གྱི་ལྷོ་ཕྱོགས་བོད་ས་ཞེས་པའི་ཆུ་ཡུར་ཁུལ་དུ་འཕུར་སྐྱོད་བྱེད་བཞིན་པ་དེར་ལྟ་རྟོག་བྱ་ཆེད་ཐའེ་ཝན་གྱི་གནམ་དམག་གནམ་གྲུ་ཆེད་གཏོང་བྱས་ཡོད་ལུགས་ཐའེ་ཝན་གྱི་བདེ་སྲུང་བློན་ཆེན་མཆོག་གིས་གསུངས་བཞག། དེ་ཡང་རྒྱ་ནག་གི་གནམ་དམག་གནམ་གྲུ་H-6རྟགས་ཅན་ཐའེ་ཝན་གྱི་ལྷོ་ཕྱོགས་བོད་ས་ཞེས་པའི་ཆུ་ཡུར་ཁུལ་དང་ཉི་ཧོང་གི་ཨོ་ཀེ་ན་ཝར་མཚོ་གླིང་ཉེ་འགྲམ་དུ་ཆགས་པའི་ཀི་ཡ་ཀོ་མཚོ་གླིང་ཉེ་ཁུལ་དུ་འཕུར་སྐྱོད་བྱེད་བཞིན་པ་དེར་ལྟ་རྟོག་བྱ་ཆེད་དུ་ཐའེ་ཝན་གྱི་གནམ་དམག་གནམ་གྲུ་ཆེད་གཏོང་བྱས་ཡོད་པ་དེའི་ཐོག་ཐའེ་ཝན་གྱི་བདེ་སྲུང་བློན་ཆེན་མཆོག་གིས་རྒྱ་ནག་གི་གནམ་དམག་གནམ་གྲུས་ཐའེ་ཝན་ནང་ཉེན་ཚབས་བཟོ་མི་ཐུབ་པར་ཐའེ་ཝན་ཁུལ་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ལས་དོན་ཆེད་ང་ཚོས་གནམ་དམག་གནམ་གྲུ་ཞིག་ཆེད་གཏོང་བྱས་པ་དེའི་ཐོག་ནས་ཞིབ་འཇུག་དང་འགན་ལེན་གནང་རྒྱུ་ཡིན་ལུགས་གསལ་སྟོན་གནང་ཡོད་པ་རེད། གང་ལྟར་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་ཐའེ་ཝན་དེ་བཞིན་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་རྒྱ་ནག་གི་ཞིང་ཆེན་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ན་ཡང་། ལྕམ་ཚའེ་ཡིན་ཝེན་ཐའེ་ཝན་གྱི་སྲིད་འཛིན་དུ་འོས་འདེམས་བྱུང་བ་ནས་བཟུང་། ཁོང་གིས་ཐའེ་ཝན་དེ་བཞིན་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་ལས་རྒྱ་ནག་སྐམ་སའི་མངའ་ཁུལ་ཡིན་པར་ངོས་འཛིན་རྩ་བ་ནས་གནང་གི་མེད་པར་བརྟེན། དེ་སྔ་དང་མི་འདྲ་བར་རྒྱ་ནག་དང་ཐའེ་ཝན་བར་གྱི་འབྲེལ་ལམ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་མང་པོས་ངོས་འཛིན་གནང་གི་ཡོད་པ་རེད། ཡང་བོད་ནང་རྨ་ཆུ་རྫོང་ཁུལ་དུ་དྲག་ཆར་རྐྱེན་པས་ཆུ་ལོག་གི་དཀའ་ངལ་ཤུགས་ཆེ་འཕྲད་བཞིན་པའི་སྐོར་འདི་གའི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ནང་གི་རྨ་ཆུའི་དབའ་བོན་དང་བླ་བྲང་ཨ་མཆོག་གི་ཤུག་ལུང་སྙེམས་པ་ཞེས་པའི་སྡེ་བ་སོགས་སུ་དྲག་ཆར་དང་ཆུ་ལོག་བྱུང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། ཟླ་བ་འདིའི་ཕྱི་ཚེས་24ཉིན་གྱི་ཕྱི་དྲོ་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་ཀན་སུའུ་ཞིང་ཆེན་ཀན་ལྷོའི་ཁུལ་རྨ་ཆུ་རྫོང་གི་ཚེ་རི་མ་དང་དབའ་བོན་ཞེས་པའི་ས་གནས་སུ་གློ་བུར་དུ་སེར་བ་དྲག་པོ་བབས་ཏེ་གནོད་སྐྱོན་ཅི་ཐེབས་སྐོར་ལ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་རྒྱུར། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། སྤྱི་རྩིས་ཀྱི་ཕྱི་ཚེས་24ཉིན་གྱི་ཕྱི་དྲོ་བོད་ནང་གི་ཆུ་ཚོད་6པ་ཡས་མས་ཤིག་རེད། སྐབས་དེར་གློ་བུར་དུ་སེར་བ་དྲག་པོ་བབས་ནས་རྨ་ཆུའི་དབའ་བོན་དང་ཚེ་རི་མ་གཉིས་ཀྱི་ས་ཐོག་ཏུ་ཡོད་པའི་མང་ཚོགས་ལ་ལ་ཞིག་གི་མགོ་དང་རྐང་ལག་ལ་རྨས་སྐྱོན་ཐེབས་པ་དང་། ཟོག་ལུག་སེམས་ཅན་གྱི་ཁྲོད་ནས་བེའུ་ཆུང་ཆུང་དེ་འདྲ་སེར་བས་བརྒྱབ་ནས་བསད་འདུག། ཟོག་ལུག་སེམས་ཅན་ཤི་རྨས་ཀྱི་གྲངས་ཀ་མང་པོ་ཞིག་མི་འདུག་མོད། དེ་བཞིན་རི་ཁ་ན་སྡོད་བཞིན་པའི་མང་ཚོགས་ལ་ལ་ཞིག་ལ་སེར་བས་བརྒྱབ་ནས་རྨས་སྐྱོན་ཐེབས་ཡོད་འདུག། འོན་ཀྱང་ཁོང་ཚོའི་ཚེ་སྲོག་ལ་ཉེན་ཁ་ཆེན་པོ་མི་འདུག། དེ་བཞིན་སྡོད་གུར་མང་བོ་ཞིག་སེར་བས་བརྒྱབ་ནས་རྩ་བཤིག་ཏུ་བཏང་འདུག་པའི་སྟབས་ཀྱིས། མང་ཚོགས་ཀྱི་རྒྱུ་དཔལ་འབྱོར་ལ་གྱོང་གུད་ཅུང་ཐེབས་འདུག། དེ་ནི་གློ་བུར་དུ་སླེབས་པའི་ཆར་ཁ་ཞིག་དང་། དམིགས་བསལ་སེར་བ་ནམ་རྒྱུན་ལྟ་བུ་ཞིག་མ་ཡིན་པར། སེར་བ་ཧ་ཅང་ཆེན་པོ་དེ་འདྲ་ཅུང་ཤུགས་ཆེན་པོ་བབས་སོང་ལ། རྨ་ཆུའི་ཕར་ཁ་ཚུར་ཁ་གཉིས་ལ་བབས་འདུག། གོང་བརྗོད་ས་གནས་དེ་གཉིས་ཀྱི་ནང་ནས་ ཚེ་རིལ་མ་ལ་ཉེན་ཁ་ཆེན་པོ་བྱུང་མི་འདུག་ཅེས་བརྗོད་སོང་། དེ་དང་ཆབས་ཅིག་བླ་བྲང་ཨ་མཆོག་ཏུ་ཆུ་ལོག་བྱུང་ཡོད་པའི་སྐོར་ལ་བོད་ནང་གི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ད་རེས་ད་སྒོ་ཕྱི་ནང་གི་དོགས་སེལ་ཟེར་ན་དང་དེ་དུ་ཁྱིམ་ཚང་ཁ་དེ་གི་ཁྱིམ་བཟོ་བྱེད་ཟེར་དང་ནས་དང་ཟེར་དུ་གོ་ཐོག་ནས་དེ་དུ་མི་འདྲ་ཅང་ཡང་ཚུལ་གྱི་སོ་ར་དེ་མི་ཤར་ནས་དང་། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། བླ་བྲང་ཨ་མཆོག་གི་ཤུག་ལུང་རྙིང་པ་ཞེས་པའི་སྡེ་བའི་ནང་དུ། ཕྱི་ཚེས་24ཉིན་གྱི་ཕྱི་དྲོ་ཆུ་ལོག་བྱུང་ནས་གཞུང་ལམ་སྟེང་ཆུས་ཁེངས་པ་དང་། གཞུང་ལམ་གཡས་གཡོན་དུ་ཡོད་པའི་བོད་རིགས་དུད་ཁྱིམ་ཁ་ཤས་ཀྱི་ཁྱིམ་ནང་དུ་ཆུ་བླུགས་པ་དང་སྒོ་ར་བརྩིགས་ཡོད་པ་རྣམས་ཆུས་ཁྱེར་བའི་གནས་ཚུལ་བྱུང་ཡོད་ལ། དེ་མིན་ད་དུང་གཞུང་ལམ་གྱི་མཚམས་སུ་ཆུ་ལོག་གི་རྐྱེན་པས་ལམ་ཆད་པ་དང་འགྲོ་འོང་བྱེད་བཞིན་པའི་རླངས་འཁོར་མང་བོ་ཁག་ནས་འགྲོ་སྐྱོད་བྱེད་མ་ཐུབ་པའི་དཀའ་ངལ་འཕྲད་སོང་། དེ་མིན་མིའི་ཚེ་སྲོག་ལ་ཉེན་ཁ་ཅི་ཡང་བྱུང་ཡོད་པ་གོ་ཐོས་མི་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་ལྟར་སྤྱི་ཚོགས་དྲ་ལམ་ཁག་ཏུ་འདྲ་པར་དང་བརྙན་ཐུང་དུམ་བུ་མང་པོ་ཞིག་བརྒྱུད་སྐུར་བྱེད་བཞིན་ཡོད་པའི་ནང་། རྨ་ཆུའི་དབའ་བོན་དུ་སེར་བ་དྲག་པོ་འབབ་བཞིན་པ་དང་། རྡོ་དཀར་རྩབ་ཧྲལ་དུ་བཏང་ཡོད་པ་སོགས་ཧ་ཅང་གསལ་བོར་མཐོང་རྒྱུ་ཡོད་པ་རེད་འདུག་ལ། དེ་མིན་ཉིན་ཤས་གོང་ཀན་ལྷོ་ཁུལ་ཐོག་ཏུ་ཡང་ཆུ་ལོག་གིས་གཞུང་ལམ་སྟེང་ཆུས་ཁེངས་ནས་བསྡད་ཡོད་པའི་བརྙན་ཐུང་ཞིག་ཀྱང་བརྒྱུད་སྐུར་བྱེད་བཞིན་ཡོད་པ་དང་། འབྲེལ་ཡོད་བརྒྱུད་རྩད་གཅོད་བྱུང་བ་ལྟར་ན། ཀན་ལྷོ་ཁུལ་ཐོག་ཏུ་གཞུང་ལམ་སྟེང་ཆུས་ཁེངས་ཏེ་འདམ་རྙོག་གིས་ཁོར་ཡུག་འབག་བཙོག་བཟོས་པ་ལ་བརྟེན་ནས། རྗེས་སུ་སྲིད་གཞུང་གི་ལས་བྱེད་མི་སྣ་རྣམས་ཀྱི་ངོས་ནས་ཆུ་ལོག་རྒྱུག་ཤུལ་དུ་གཙང་བཟོ་བྱས་ཏེ། རླངས་འཁོར་འགྲོ་སྐྱོད་ཀྱི་དཀའ་ངལ་སེལ་ཡོད་པ་དངོས་ཡོད་གནས་ཚུལ་ཡིན་པ། ཁ་སྔོན་བོད་ནས་འདི་གར་གནས་ཚུལ་འགྲེལ་བརྗོད་གནང་ཡོད་ལ། དེ་མིན་ད་དུང་ཐེངས་འདིར་ཆུ་ལོག་གི་རྐྱེན་པས་གཙོས་གྲོང་ཁྱེར་ནང་འགྲོ་སའི་གཞུང་ལམ་ཆད་པ་དང་། གློག་སྡོང་མང་པོ་ཞིག་ལ་གཏོར་སྐྱོན་ཐེབས་ཏེ་གློག་ཆད་པའི་གནས་ཚུལ་ཡང་བྱུང་ཡོད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། བཙན་བྱོལ་བོད་གཞུང་ལེ་ཚན་གྱི་ཚབ་ཏུ། ཡུ་རོབ་བྱང་མའི་རྒྱལ་ཁབ་སུ་ཌེན་གཞུང་གིས། རྒྱལ་ཁབ་དེའི་མི་སེར་ཚོར་དམག་འཐབ་བྱུང་བ་ཡིན་ན། སོ་སོ་སྲུང་སྐྱོབ་དང་འཚོ་གནས་ཐུབ་རྒྱུར་དགོས་མཁོའི་གྲ་སྒྲིག་བྱེད་ཕྱོགས་ཀྱི་སློབ་སྟོན་འཁོད་པའི་དེབ་ཆུང་ཞིག་བགོ་འགྲེམས་བྱས་ཡོད་པའི་གནད་དོན་སྐོར་ངག་དབང་ཆོས་འཕེལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། ད་བོད་རིགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་འགྱུར་འགྲོས་དང་། ད་ག་ནང་བཞིན་གཅིག་གི་ལོ་རྒྱུས་ཀྱི་འབྲེལ་བ་རེད། ད་གཅིག་ལྷག་པར་དུ་ནི་རྒྱ་རིགས་དང་བོད་རིགས་དབར་གྱི་ད་འབྲེལ་བའི་འགྱུར་ལྡོག་དེ་ཚོ་ཕར་ཅིག་ཕྱི་མིག་བལྟས་པ་ཡིན་ན། ནི་ཐོག་མར་འདི་ད་རྒྱ་རིགས་དང་བོད་རིགས་དབར་གྱི་འབྲེལ་བ་ད་སྔ་ཤོས་ཟེར་ནས་མི་འདུག་མངོན་གསལ་དོད་ཤོས་གཅིག་བོད་ཀྱི་རྒྱལ་པོ་རྒྱལ་ཐོག་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡ། སྤྱི་ལོ་བརྩིས་པ་ཡིན་ན་སྤྱི་ལོ་605ནས་649འི་བར་ལ་ཡ། ནི་དུས་རབས་བདུན་པའི་ནང་ལོགས་ལ་ཡ། ནི་བོད་ཀྱི་ད་ཁྱིམ་མཚེས་ཡུལ་གྲུ་བལ་ཡུལ་དང་རྒྱ་ནག་གཉིས་ནས་བོད་ཀྱི་བཙན་པོའི་མནའ་མ་རེ་རེ་བཞེས་བྱས་ནས། བོད་ནང་ལོགས་ལ་ཡ་ད་ནང་ཆོས་ཁྱབ་སྤེལ་བྱུང་པའི་ལོ་རྒྱུས་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་ཙང་ད་ཅིག་གིས་དེ་ནས་ད་ལོ་མང་པོ་ཅིག་ཕྱིན་རྗེས་མཐའ་མ་དེ་གང་ལྟར་ཕྱི་ལོ་1950འི་ལོ་ནས་ནི་རྒྱ་ནག་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་དེ་བཙུགས་པའི་རྗེས་ལ་ཡ། ནི་རྒྱ་ནག་ཕྱོགས་ནས་བོད་ནང་ལོགས་ལ་ཡ་ད་བཙན་འཛུལ་དཔུང་འཇུག་བྱས་རྗེས། བོད་ཤར་ཕྱོགས་ཀྱི་ཆབ་མདོ་བར་དུ་བཙན་བཟུང་བྱས་པ་དང་། དེའི་རྗེས་ལ་ནི་1951གི་ལོ་དེ་ད་གྲོས་མཐུན་དོན་ཚན་17ཟེར་མཁན་ཅིག་ད་རྒྱ་ནག་དང་བོད་དབར་ལ་ཡ་བཞག་ཡོད་པ་དང་། དེའི་རྗེས་ལ་ད་ཅིག་གི་བོད་ཀྱི་རྒྱལ་ས་ལྷ་ས་བར་དུ་ནི་རྒྱ་ནག་གི་བཅིངས་འགྲོལ་དམག་མིས་དཔུང་འཇུག་བྱས་ཡོད་པའི་གནས་ཚུལ་དེ་འདྲ་བྱུང་ཡོད་པ་རེད། དེ་ནས་ད་སྤྱི་ལོ་1956ནང་ནས་བྱས་ད་གང་ལྟར་59བར་དུ་རྒྱ་མི་རིགས་དང་བོད་མི་རིགས་ཀྱི་བར་ལ་ཡ་ད་ཕན་ཚུན་མ་མཐུན་པའི་གནས་ཚུལ་དེ་འདྲ་མང་པོ་ཞིག་བྱུང་། མཐའ་མ་རེད། སྤྱི་ལོ་1959འི་ལོ་ལ་ཡ་བོད་མིའི་རང་དབང་སྒེར་ལངས་དེ་བྱས་རྗེས། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་པོ་ཅིག་ད་རྒྱ་གར་ནང་ལོགས་སུ་བཙན་བྱོལ་དུ་ཕེབས་དགོས་ཡག་གི་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་། ད་དེ་ནས་ད་ལྟ་བར་དུ་ད་ལོ་ངོ་60ལ་ཉེ་བ་དེ་འདྲས་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་ཅིག་གི་ཐོག་མར་ཅིག་རྒྱ་གར་ནང་ལོགས་ལ་ཡ་བཙན་བྱོལ་དུ་སླེབས་པའི་སྐབས་སུ། བོད་མི་མང་ཆེ་གིས་ད་ཅིག་གི་བོད་རང་བཙན་གྱི་ལྟ་བ་དེ་ཤུགས་ཆེན་པོ་ཡོད་པ་དང་། རྗེས་མ་དེ་ཚོ་རིམ་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་བོད་གཉིས་ཀྱི་ད་དངོས་ཡོད་ཀྱི་འབྲེལ་བའི་གནས་སྟངས་རེད། ད་ག་ནང་བཞིན་ཅིག་གི་གཉིས་ཕན་གྱི་སྲིད་བྱུས་ཀྱི་དགོངས་པ་བཞེས་བྱས་ནས། བོད་ནང་ལོགས་ལ་ད་ཅིག་རང་སྲིད་རང་སྐྱོང་དོན་དང་ལྡན་པ་ཞིག་དགོས་ཡག་དེ་གལ་ཆེན་པོ་ཡིན་པ་གཟིགས་བྱས་ནས། བོད་མིའི་ཆོས་དང་རིག་གཞུང་། ད་ག་ནང་བཞིན་ཅིག་གི་བོད་མི་མང་གི་བདེ་སྐྱིད་ཀྱི་འཚོ་བ་དེ་ཚོ་ལོངས་སྤྱོད་ཐུབ་པ་ཡོང་ཡག་གི་དེ་འདྲས་ཀྱི་ཐུགས་རེ་གནང་བྱས་ནས། གནད་དོན་དེ་ཚོའི་ཐད་ལ་ཡ་ད་ཅིག་གི་དབུ་མའི་ལམ་ཟེར་མཁན་ཅིག་བར་དུ་གསལ་སྟོན་གནང་ཡོད་རེད། དེའི་ཐད་ལ་ད་རྒྱ་རིགས་ཤེས་ཡོན་ཅན་མང་པོ་ཅིག་གི་ངོས་ནས་ དེ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པའི་སྐོར་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་ནས་འདུག་སེ་བཀའ་སློབ་གནང་གི་ཡོད་པ་རེད། ད་ག་ནང་བཞིན་གཅིག་གི་རྒྱ་རིགས་ཤེས་ཡོན་ཅན་རྩོམ་སྒྲིག་མཁན་གྱི་ནང་གསེས་ལ་ད་ཅིག་ཐོག་མ་ཉིད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ཚོ་ཡང་རྒྱབ་སྐྱོར་གནང་མཁན་གྱི་གྲས་སུ་ཨ་ནི་ཝང་ལིང་ཤུང་ཟེར་མཁན་ཁོ་རང་ཨ་ནི་བོད་རིགས་རྩོམ་སྒྲིག་པ་གྲགས་ཅན་ཡིན་པ་འོད་ཟེར་ལགས་ཀྱི་སྐུ་ཟླ་ཡིན་པ་དང་། ཁོང་གིས་ཅིག་དབུ་མའི་ལམ་གྱི་དགོངས་དོན་དེ་ཚོ་ཡང་རྒྱབ་སྐྱོར་གནང་པ་དང་། ཨ་ནི་དེས་ཅིག་གི་མ་འོངས་པར་རྒྱ་ནག་དང་བོད་དབར་གྱི་ད་དཀའ་རྙོག་དེ་ཚོ་སེལ་རྒྱུའི་རེ་གཞི་བཟང་པོ་ཡོད་ལུགས་ཀྱི་སྐོར་ཨ་ནི་རྒྱ་ནག་གཞུང་རེད། ད་ག་ནང་བཞིན་ཅིག་ཁོ་རང་གི་ངོ་ཤེས་རྒྱ་རིགས་ཤེས་ཡོན་ཅན་མང་པོ་ལ་ཡ་རྒྱུ་མཚན་ད་རྩོམ་སྒྲིག་མང་པོ་འདུག་སེ་སྤེལ་གནང་ཡོད་པ་དེ་འདྲས་ཀྱི་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་ཝང་ལིང་ཤུང་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཐེངས་བཞི་ཙམ་ཞུ་མྱོང་ཡོད་པའི་གནས་ཚུལ་དེ་འཁོད་ཤག་ད་ཝང་ལིང་ཤུང་གིས་ཨ་ནི་ད་བར་ཨ་ནི་ཕྱག་དེབ་མང་པོ་ཅིག་བྲིས་གནང་ཡོད་རེད། དེའི་ནང་ཚན་ནས་ཨ་ནི་Road Map to Independence ཅེས་བྱས་གང་ལྟར་རང་བཙན་གྱི་ཨ་ནི་ལམ་ཡིག་གསལ་བསྒྲགས་ཞེས་པའི་ཕྱག་དེབ་དེའི་ནང་ལོགས་ལ་ད་ཅིག་གནས་ཚུལ་མང་པོ་ཅིག་གསལ་སྟོན་གནང་ཡོད་པ་རེད། དེའི་ནང་ལོགས་གཙོ་བོ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཝང་ལིང་ཤུང་གིས་སྤྱི་ལོ་2008 ཀྱི་གོང་ལ་ཡ་ཨ་ནི་བོད་ཀྱི་ད་ཅིག་གི་ལོ་རྒྱུས་དེ་ཚོ་དེ་ག་ཙམ་གྱི་ཁོ་རང་ལ་ཡ་རྒྱུས་མངའ་གང་ཡང་མེད། ཡིན་ནའི་ད་31ལོའི་ད་བོད་ཀྱི་དོན་རྐྱེན་དེ་བྱུང་པའི་རྗེས་ལ་ཡ་ཨ་ནི་ད་ཁོ་རང་གིས་ཨ་ནི་བོད་ཀྱི་ད་ལོ་རྒྱུས་ཐོག་ལ་དོ་སྣང་ཞེ་དྲག་བྱས་པ་ཡིན། དེ་འདྲ་གནང་དུས་ག་ནས་འདིའི་རྐྱེན་བྱས་ད་ཅིག་གི་བོད་ལ་ཡ་ཨ་ནི་རང་བཙན་ཐོབ་སྲིད་པའི་ལྟ་ཚུལ་དེ་འདྲ་བྱུང་། གང་ཡིན་ཟེར་ན་གལ་ཏེ་བོད་རང་བཙན་ནི་དེ་སྔ་རྨི་ལམ་ལྟ་བུ་ཅིག་ལ་ཡ་བརྩི་གི་ཡོད་པ་ཡིན་ནའི་དེའི་རྗེས་ལ་ད་ཅིག་བོད་རང་བཙན་དངོས་སུ་ཇེ་གསལ་དུ་གྱུར་བྱས་ནི་ཀུན་གྱི་མཐོང་ལམ་དུ་མངོན་ཡོད་པ་རེད། དེ་ལྟ་བུའི་འགྱུར་ལྡོག་གི་འབྱུང་རྐྱེན་ནི་གཞན་ཞིག་མ་ཡིན་པར་ཨ་ནི་དབང་འཛིན་མ་ལག་གི་ཁྲོད་དུ་ཨ་ནི་ཁ་བྲལ་ལ་ཡ་ངོ་རྒོལ་བྱེད་པའི་ལས་འགན་འཁུར་མཁན་དཔོན་རིགས་རུ་ཚོགས་དེ་ཚོ་ཡིན་པ་རེད། ད་བོད་ནང་ལོགས་ནས་ཨ་ནི་ཅིག་གི་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་ཡང་ད་ངོ་རྒོལ་བྱས་པའི་གནས་ཚུལ་དེ་བྱུང་པའི་རྗེས་ལ་ཨ་ནི་རྒྱ་ནག་གི་ཆེས་མཐོའི་དབང་འཛིན་པས་ཨ་ནི་སྒེར་དབང་སྤྱོད་ཐུབ་པའི་སྐབས་སུ་ཨ་ནི་ཕྱོགས་གཅིག་ནས་གཏུམ་སྤྱོད་དང་གདུག་རྩུབ་ད་ཅིག་ཐབས་ཤེས་སྣ་ཚོགས་ཀྱིས་བོད་མིའི་ཐོག་ལ་ཡ་ད་མར་དྲག་གནོན་བྱེད་ཡ་ཡིན་ནའི་རེད། ད་གང་ཅིའི་ཐད་ནས་རྒྱ་ནག་ནང་ལོགས་ལ་ད་ཅིག་ཁ་བྲལ་ལ་ཡ་ངོ་རྒོལ་བྱེད་མཁན་གྱི་དཔོན་རིགས་རུ་ཚོགས་དེ་ཚོས་ཨ་ནི་ལས་འགུལ་འདི་འདྲ་ཅིག་སྤེལ། ཨ་ནི་ཁོ་རང་ཚོས་རང་ལ་ཡ་ཁེ་ཕན་སྒྲུབ་རྒྱུ་དམིགས་བྱས་ནས་ཨ་ནི་ཁ་བྲལ་ལ་ཡ་ངོ་རྒོལ་བྱེད་པའི་ལས་དོན་དེ་སྤེལ་བའི་མཇུག་འབྲས་དེ་ཨ་ནི་རྒྱ་ནག་རྒྱལ་ཁབ་དེ་དེའི་སྔོན་ལས་ད་ཉེན་ཁ་ཚ་རུ་ཕྱིན་བྱས་ཁ་བྲལ་འགྲོ་ཡ་ལ་ཡ་ད་འདི་འདྲས་ཀྱི་གནས་སྟངས་ཅིག་ལ་ཡ་བསྐྱལ་ཡོད་རེད། འོ་འདི་འདྲས་ཀྱི་ད་གནས་སྟངས་འོག་ལ་ཡ་ཨ་ནི་བོད་ཀྱི་དོན་རྐྱེན་དེ་ཚོའི་ད་ཅིག་གི་གནས་ཚུལ་མང་པོ་ཅིག་ལ་ཡ་ད་ཐུག་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་གི་ཨ་ནི་དགོངས་ཕྱོགས་དེ་ཚོ་གཙོ་བོ་ཅིག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་དགོངས་དོན་དེ་ཚོ་དཔེ་ཞེ་དྲག་གི་འཚམ་པོ་དང་འོས་པོ་ཡིན་པ། ཨ་ནི་དེ་ཡ་ཅིག་རྒྱ་ནག་གཞུང་དང་ཨ་ནི་རྒྱ་ནག་མི་རིགས་ཀྱི་ད་དགོངས་བཞེས་གནང་བྱས་འགྲིག་ཆགས་བཀའ་བསྡུར་གནང་ཡ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་གིས་ད་རང་བཙན་རྩོད་གནང་གི་མེད་པའི་སྐོར་འོ་ད་ཁོ་རང་གི་གནས་ཚུལ་དེ་འདྲའི་མང་པོ་ཞིག་འགྲེལ་བརྗོད་གནང་ཡོད་པ་རེད། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་ཨ་ནི་གནད་དོན་དེ་ཚོའི་སྐོར་ལ་ཡ་ཅིག་རྒྱ་ནག་དང་ཨ་ནི་བོད་དབར་གྱི་ད་ད་ལྟའི་གནས་སྟངས་དེ་ཚོའི་སྐོར་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ། དངོས་གནས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་སྔ་མོ་ཡིན་ནའི་རྒྱ་ནག་ལ་རྒྱ་ནག་གོང་མ་ཡི་མང་པོ་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གི་ལ་ཡིད་འཕྲོག་ནས་ནང་པ་བྱེད་མཁན་བྱུང་ཡོད་རེད། བོད་ཀྱི་ཆོས་བྱེད་མཁན་བྱུང་ཡོད་རེད། ཁོ་མ་འོངས་པ་ལ་ཡིན་ནའི་རྒྱ་ནག་རྒྱ་མི་མང་པོ་ཅིག་ནང་པའི་ཆོས་ལ་དོ་སྣང་ཡོད་པ་དང་དེའི་ནང་ཚན་ནས་བོད་ཀྱི་ནང་ཆོས་ལ་དོ་སྣང་དེ་རིང་ཁ་སང་ཡིན་ནའི་བོད་ཀྱི་ནང་ཆོས་ལ་དགའ་པོ་བྱེད་མཁན་མང་པོ་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོ་བསམ་བློ་རྒྱ་ཆེ་ས་ནས་བཏང་། དཔལ་འབྱོར་འདི་དེ་རྒྱ་ནག་སྟོབས་ཆེན་རྒྱལ་ཁབ་རེད། དེ་ནས་ང་ཚོ་ཁེ་ཕན་ཡོང་ཐུབ་ཡ་ཅིག་ཆོས་དང་རིག་གཞུང་གི་ཐོག་ནས་བོད་པ་རང་ཉིད་ཆོས་དང་རིག་གཞུང་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་པ་ཙམ་དུ་མ་ཟད་པའི་རྒྱ་ནག་ནང་གི་རྒྱ་མི་ནང་པ་བྱེད་མཁན་ས་ཡ་བརྒྱ་ཕྲག་ཡོད་བསྡད་པ་དེ་ཚོ་གྲས་ལ་ཕར་ཅིག་ཕན་ཐོགས་བྱེད་ཐུབ་པ་བྱུང་བ་ཡིན་ན་མི་སྒེར་གྱི་སོ་སོ་ལ་ཕན་གྱི་ཡོད་རེད། རེད་པ། གཉིས་ཕན་རེད་པ། ས་དེ་འདྲ་ཡིན། ད་ང་ཚོ་དབུ་མའི་ལམ་ཟེར་བསྡད་ཡ་དེ་ཁོ་གྲུབ་འབྲས་རྨང་གཞིའི་ཐོག་ནས་གྲུབ་འབྲས་དངོས་གནས་དྲང་གནས་ཐོན་བསྡད་ཡོད་རེད། ད་འདི་ཁྱེད་རང་ཚོ་ཤེས་དགོས་རེད། ཤེས་སོང་ཨ། ད་རྒྱ་ནག་གཞུང་ལ་འབྲེལ་བ་བྱས་ནས་གྲུབ་འབྲས་ཐོན་མ་སོང་བ་ཟེར་སྐད་ཆ་འདི་དཔེ་མཚོན་གཅིག་རེད་མ་གཏོགས་ཡོངས་ཀྱི་གནས་ཚུལ་དེ་བཤད་ཀྱི་ཡོད་མ་རེད། ད་ཡོངས་ཀྱི་གནས་ཚུལ་དེ་མཚོན་ཐུབ་ཀྱི་ཡོད་མ་རེད། སྤྱི་ཡོངས་ཀྱི་མི་མང་གི་རིམ་པའི་སྒང་ནས་ང་ཚོས་གྲུབ་འབྲས་ཞེ་དྲག་ཡག་པོ་སོན་ཡོད་རེད། གང་ལྟར་ང་ཚོ་དབུ་མའི་ལམ་ཟེར་ལབ་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ཏོག་ཙམ་བསམ་བློ་གུ་ཡངས་ཤིག་བཏང་པ་ཡིན་ན་ང་ཚོས་དེ་འབྲེལ་བ་བྱས་དེ་ཐག་ཆོད་བསྡད་ཡོད་རེད། ང་ཚོས་དེ་རང་བཙན་ཟེར་ལབ་པ་ཡིན་ན་འབྲེལ་བ་བྱས་དགོས་དེ་ང་ཚོའི་ངོས་ནས་བརྒྱབ་པ་རེད། ཤེས་སོང་། རྒྱ་མིས་ཚུར་འབྲེལ་བ་བྱེད་འདོད་བྱུང་ནས་ད་ ང་ཚོའི་ངོས་ནས་ཨ་ནི་སྒོ་དེ་བརྒྱབ་པ་ནང་བཞིན་ཆགས་པ་རེད། དེ་ཚོ་བསམ་བློ་གཟབ་གཟབ་བཏང་དགོས་ས། ད་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་བྱེད་པར་བློས་འགེལ་དགོས་པ་རེད། ང་ཚོ་བྱེས་ཀྱི་རྒྱ་ཆེ་མི་མང་ཡིན་ནའི་ང་ཡིད་ཆེས་པར་བློས་འགེལ་དགོས་རེད། དེ་འདྲ་ཡིན་དུས་ང་ལས་འགན་ཆེ་བ་རེད། དེ་འདྲ་ཡིན་དུས་དེ་རིང་ཁྱེད་རང་ཚོ་དེ་ང་ཚོ་འདུ་འཛོམས་ཡོད་ས་དེ་བོད་ཀྱི་གནས་ཚུལ་ག་ཚོད་རེད། གཞི་རྩའི་གནས་སྟངས་སྟེང་འགྲེལ་བཤད་རེ་ཅིག་ཁྱེད་རང་ཚོ་ཅིག་ཞུས་ན་བསམ་དྲན་སོང་། ཨོ་ཁྱེད་རང་དེ་དགོངས་པ་བཞེས་ཨ། ཨ་ནི་གང་ལྟར་འགྱུར་བ་རྒྱ་ནག་ལོ་ད་60་ལྷག་དེ་རིང་ལ་འགྱུར་བ་ཞེ་པོ་ཕྱིན་པ་རེད། ད་དེ་རིང་ཁ་སང་རྒྱ་ནག་དང་ལོ་30 40་གོང་བྱས་ན་ཞེ་པོ་འགྱུར་བ་ཕྱིན་པ་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ག་ལ་གང་འཚམ་གྱི་གཏམ་བརྗོད་རང་དབང་འདུག་ག་ང་ཚོ་བོད་པ་དེ་འདྲས་རྒྱ་ནག་ནང་སླེབས་པའི་ཁ་ཐུག་ལ་ཞེ་པོ་ཅིག་རང་དབང་འདུག་ད་བོད་ཀྱི་ས་ཁུལ་སླེབས་དུས་ལྷག་པར་ལྷ་སར་སླེབས་དུས་ཞེ་པོ་ཅིག་དམ་དྲག་བྱེད་ཀྱི་ཟེར་ནས་བཤད་ཀྱི་འདུག་ས་རྒྱ་ནག་འགྱུར་བ་འགྲོ་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ང་རང་ཚོའི་བོད་པའི་གནས་ཚུལ་འདི་ད་ལྟའི་གནས་སྟངས་འདི་རྒྱ་རྒྱ་ངོ་ཚ། བོད་བོད་སྡུག་བསྔལ། གཉིས་ཆར་ལོག་བོད་ཀྱི་གནོད་ཡག་ཅིག་མ་གཏོགས་ག་གེ་མི་འདུག་ད་རྒྱུ་མཚན་ལྡན་པ་ཞིག་སྒང་ནས་རྒྱ་ནག་གི་བསམ་བློ་བཏང་ན་རྒྱ་ནག་ལ་ཕན་གྱི་རེད། ང་ཚོ་བོད་པ་ལ་ཕན་གྱི་རེད། བྱས་ཙང་ང་ཚོ་དབུ་མའི་ལམ་ཟེར་དེ་གཉིས་ཕན་སྒང་ལ་འགྲོ་གི་ཡོད་པ་ཡིན་དུས་གང་ལྟར་མ་འོངས་པ་ལ་ཡང་དེའི་ཐོག་ནས་ཏན་ཏན་གྲུབ་འབྲས་སོན་གྱི་རེད་བསམ་པ་ཞིག་འདི་ང་བརྒྱ་ཆ་100་ཐམ་པ་ཡིད་ཆེས་ཡོད། ཤེས་སོང་ང་། ད་འདི་ཁྱེད་རང་ཚོ་བློ་ལ་ངེས་པ་བྱེད་ཨ། འོ་ད་དེ་རིང་དུས་ཚོད་དེ་རྐྱེན་པས་ལས་ང་ཚོའི་ལས་རིམ་དེ་འདི་འདྲ་ཅིག་ལ་ཡ་མཚམས་འཇོག་ཞུ་དགོས་བྱུང་སོང་། གོང་གསལ་གྱི་ལས་རིམ་ཁག་ཕྱོགས་བསྡུས་དང་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་དེ་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། གསན་རྣམ་ཚོ་དགོངས་སེལ་ཞུ་རྒྱུ་གཅིག་ལ་ད་ལྟ་གོང་དུ་གསན་པའི་ལེ་ཚན་དེ་བོད་ཀྱི་སྤྱི་ཚོགས་ཞེས་པའི་ལེ་ཚན་དེ་རེད། དེ་ཕྲན་བསྟན་འཛིན་ནོར་བུ་ལགས་ཀྱིས་གོ་སྒྲིག་གནང་བ་ཞིག་རེད། བྱས་ཙང་དེ་ནས་ང་ཚོའི་ལེ་ཚན་མུ་མཐུད་གསན་རོགས་གནང་ཞུ་བ་ཡིན། གསན་མཁན་རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཤོན། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་གཅིག་ང་བློ་བཟང་ཡེ་ཤེས་ཡིན། གཅིག་གུས་མོ་དབྱངས་སྒྲོན་ཡིན། དེ་ནས་ལྷོ་ཨེ་ཤི་ཡའི་ལེ་ཚན་ནང་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་སྲིད་དོན་ཚོགས་པ་གཅིག་ལ་མཐའ་གཅིག་ཏུ་གཞུང་འཛིན་ཐུབ་པའི་མང་མོས་རྒྱལ་ཁ་ཐོབ་མ་ཐོབ་པའི་རྗེས། ཇན་ཏཱ། དགོངས་དག་ཇན་ཏཱ་ཏཱ་ཡུ་ནའི་ཊེཌ་དང་ཀོང་གྷྲེ་སི་སྲིད་དོན་ཚོགས་པ་གཉིས་མཉམ་རུབ་ཀྱིས་མནའ་འབྲེལ་གཞུང་འཛིན་གསར་འཛུགས་གནང་བའི་སྐོར་འདི་གའི་ལས་བྱེད་པ་བློ་བཟང་ཡེ་ཤེས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་འདི་གསན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་ནང་ཕྱི་ཚེས་12་ཀྱི་ཉིན་མངའ་སྡེའི་གཞུང་འཛིན་གསར་འདེམས་ཀྱི་ཆེད་དུ་གོ་སྒྲིག་ཞུས་པའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཀྱི་རྗེས་སུ། སྲིད་དོན་ཚོགས་པ་གང་རུང་ལ་མཐའ་གཅིག་ཏུ་གཞུང་འཛིན་ཐུབ་པའི་མང་མོས་རྒྱལ་ཁ་མ་ཐོབ་པར། གཞུང་འཛིན་འགོ་ཁྲིད་ཀྱི་ཐད་ལ་ལབ་གླེང་སྣ་ཚོགས་ཤིག་གི་རྗེས་སུ་ཕྱི་ཚེས་23་རེས་གཟའ་ལྷག་པའི་ཉིན་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་ཨེཆ་ཌི་ཀུ་མ་ར་སོ་མི་ཡིས་འགོ་ཁྲིད་པའི་ཇན་ཏཱ་དལ་ཡུ་ནའི་ཊེཌ་འམ་ཇན་ཏཱ་དལ་ཡུ་དང་ཀོང་གྷྲེ་སི་སྲིད་དོན་ཚོགས་པ་གཉིས་མནའ་འབྲེལ་གྱིས་གཞུང་འཛིན་སྐྱོང་རྒྱུའི་ཐག་གཅོད་དང་སྦྲགས། ཨེཆ་ཌི་ཀུ་མ་ར་སོ་མི་ཡིས་མནའ་འབྲེལ་གཞུང་འཛིན་དེའི་སྤྱི་ཁྱབ་བློན་ཆེན་གྱི་འགན་བཞེས་ཀྱི་དམ་འབུལ་མཛད་སྒོ་བསྐྱངས་ཡོད་པ་རེད། ಮತ್ತು ಅಖಂಡತೆಯನ್ನು ಎತ್ತಿ ಹಿಡಿಯುತ್ತೇನೆ ಎಂದು ಮತ್ತು ಕರ್ನಾಟಕ ರಾಜ್ಯದ ಮುಖ್ಯಮಂತ್ರಿಯಾಗಿ ನನ್ನ ಕರ್ತವ್ಯಗಳನ್ನು མི་འབོར་ས་ཡ་64་ལྷག་ཙམ་ཡོད་པའི་ཀར་ན་ཊ་ཀ་མངའ་སྡེའི་གྲོས་ཚོགས་ལ་འཐུས་མིའི་གདན་གྲངས་222་ཡོད་པ་དང་། སྲིད་དོན་ཚོགས་པ་གང་ཞིག་ལ་གཞུང་འཛིན་དབང་ཆ་བཟུང་རྒྱུར་ཉུང་མཐར་ཡང་གྲོས་ཚོགས་ནང་འཐུས་མིའི་གདན་གྲངས་112་ཙམ་གྱི་མང་མོས་དགོས་ཀྱི་ཡོད་པ་རེད། ད་རིང་འོས་བསྡུའི་ནང་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་བི་ཇེ་པི་སྟེ་རྒྱ་གར་མི་མང་གི་ཚོགས་པས་མངའ་སྡེའི་ནང་འོས་བསྡུའི་རྒྱལ་ཁ་ཐོབ་ཐབས་སུ་ནུས་ཤུགས་གང་ཡོད་ལྟ་བུ་བསྐྱོན་ཡོད་ཀྱང་། མཐར་སྲིད་བློན་མཆོག་གིས་བི་ཇེ་པི་གི་སྲིད་དོན་ཚོགས་པར་འཐུས་མིའི་གདན་གྲངས་104་ལས་ཐོབ་མེད་པར། དེ་ནི་བི་ཇེ་པི་སྲིད་དོན་ཚོགས་པར་ཁ་གཏད་ཀོང་གྷྲེ་སི་སྲིད་དོན་ཚོགས་པ་དང་ཇན་ཏཱ་དལ་ཡུ་གཉིས་སོ་སོ་ལས་གྲངས་འབོར་མཐོ་བ་བྱུང་ཡོད་ཀྱང་། མཐའ་གཅིག་ཏུ་གཞུང་འཛིན་ཐུབ་པའི་མང་མོས་བྱུང་མེད་པ་རེད། དེ་ལྟར་ཡང་མངའ་སྡེའི་སྲིད་སྐྱོང་གྷ་ཝར་ནར་གྱིས་བི་ཇེ་པི་སྲིད་དོན་ཚོགས་པའི་སྤྱི་ཁྱབ་བློན་ཆེན་གྱི་འོས་མི་སྤྱི་ཁྱབ་བློན་ཆེན་ཟུར་པ་ཡེ་དྲུ་ར་པར་སྤྱི་ཁྱབ་བློན་ཆེན་གྱི་འགན་འཁུར་བཞེས་ཆོག་པའི་བཀའ་འཁྲོལ་དང་འབྲེལ། ཁོང་ནས་དམ་འབུལ་ཞུས་ཡོད་པ་དང་། ཁོང་ལ་ཉིན་གྲངས་15འི་ནང་ཚུད་གཞུང་འཛིན་ཐུབ་པའི་མང་མོས་ཡོད་མེད་གསལ་སྟོན་བྱ་རྒྱུའི་གོ་སྐབས་གནང་ཡོད་པ་རེད། དེ་ནི་བི་ཇེ་པི་གི་སྲིད་དོན་ཚོགས་པར་ཁ་གཏད་སྲིད་དོན་ཚོགས་པའི་གྲོས་ཚོགས་འཐུས་མི་ཚོའི་རྒྱབ་སྐྱོར་ཐོབ་ཐབས་སུ་ཁོང་རྣམས་གང་ཐུབ་ཞིག་ལ་ཐོབ་གོ་གནས་དང་ཡང་ན་དཔལ་འབྱོར་སོགས་ཀྱི་ཁེ་ཕན་སྤྲད་དེ་བསླུ་བྲིད་གཏོང་རྒྱུའི་གོ་སྐབས་གནང་བ་ལྟ་བུ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེར་བརྟེན། ད་རིང་འོས་བསྡུའི་ནང་གྲོས་ཚོགས་འཐུས་མིའི་གདན་གྲངས་78་ཐོབ་པའི་ཀོང་གྷྲེ་སི་གི་སྲིད་དོན་ཚོགས་པ་དང་། གྲོས་ཚོགས་འཐུས་མིའི་གདན་གྲངས་37་ཐོབ་པའི་ཇན་ཏཱ་དལ་ཡུ་གི་མནའ་འབྲེལ་སྲིད་དོན་ཚོགས་པར་གཞུང་འཛིན་ཐུབ་པའི་འཐུས་མིའི་གདན་གྲངས་115་ཡོད་པར་སོང་། སྲིད་དོན་ཚོགས་པ་གཉིས་ནས་མངའ་སྡེའི་སྲིད་སྐྱོང་ངོས་ནས་གཞུང་འཛིན་གནང་རྒྱུའི་གོ་སྐབས་དང་པོ་དེ་ཁོང་སྲིད་དོན་ཚོགས་པ་གཉིས་ལ་མ་གནང་བ་དེ་དྲང་པོ་གནང་མེད་པའི་ཐད་ལ་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་གི་རྗེས་སུ། ཆེས་མཐོའི་ཁྲིམས་ཁང་གིས་BJP་སྲིད་དོན་ཚོགས་པས་དམ་འབུལ་གནང་བའི་སྤྱི་ཁྱབ་བློན་ཆེན་ཡེ་རུ་ར་པ་ལ་འཕྲལ་མ་ཉིད་དུ་གཞུང་འཛིན་ཐུབ་པའི་གྲོས་ཚོགས་འཐུས་མིའི་མང་མོས་རྒྱབ་སྐྱོར་ཡོད་མེད་གསལ་སྟོན་དགོས་པ་བཀའ་ཁྱབ་ཀྱི་རྗེས། མང་མོས་རྒྱབ་སྐྱོར་གསལ་སྟོན་མ་ཐུབ་པའི་རྗེས་སུ། ཁོང་ནས་སྤྱི་ཁྱབ་བློན་ཆེན་གྱི་ལས་འཁུར་དམ་བཅའ་བཞེས་པའི་ཆུ་ཚོད་58་ཀྱི་རྗེས་སུ་སྤྱི་ཁྱབ་བློན་ཆེན་གྱི་འགན་འཁུར་ནས་དགོངས་ཞུ་གནང་དགོས་གྱུར་ཡོད་པ་རེད། དེའི་རྗེས་མངའ་སྡེའི་སྲིད་སྐྱོང་མཆོག་གིས་ཀོང་རེས་དང་ཇན་ཏ་དཱལ་ཡུལ་གྱི་མནའ་འབྲེལ་སྲིད་དོན་ཚོགས་ཁག་གི་སྤྱི་ཁྱབ་བློན་ཆེན་གྱི་འོས་མི་HD་ཀུ་མཱ་ར་སོ་མི་མཆོག་ལ་གཞུང་འཛིན་འགན་བཞེས་ཀྱི་བཀའ་རྒྱ་གནང་ཡོད་པ་ལྟར། ཁོང་ནས་ཕྱི་ཚེས་23་རེས་གཟའ་ལྷག་པའི་ཉིན་ཀར་ནཱ་ཊ་ཀའི་གཞུང་འཛིན་གསར་པའི་སྤྱི་ཁྱབ་བློན་ཆེན་གྱི་དམ་འབུལ་ཞུས་ཡོད་པ་རེད། ཀར་ནཱ་ཊ་ཀའི་མངའ་སྡེའི་གཞུང་འཛིན་གོ་སྒྲིག་ཞུ་ཕྱོགས་ལ་དཔྱད་ན། ཀོང་རེས་སྲིད་དོན་ཚོགས་པའི་ངོས་ནས་རང་ཉིད་ཇན་ཏ་དཱལ་ཡུལ་གྱི་སྲིད་དོན་ཚོགས་པ་ལས་འཐུས་མིའི་གདན་གྲངས་མང་བ་ཡོད་ཀྱང་། རང་ངོས་ནས་རང་ལས་གྲོས་ཚོགས་ནང་འཐུས་མིའི་གདན་གྲངས་ཉུང་བ་ཡོད་པའི་སྲིད་དོན་ཚོགས་པའི་འགོ་ཁྲིད་ལ་སྤྱི་ཁྱབ་བློན་ཆེན་གྱི་འགན་འཁུར་བཞེས་རྒྱུར་དང་ལེན་གནང་བ་དེ་ནི་གཙོ་བོ་གང་ལྟར་ཅི་ནས་སྲིད་བློན་མོ་དི་ཡི་BJP་སྲིད་དོན་ཚོགས་པར་གཞུང་འཛིན་གོ་སྐབས་མེད་པ་བཟོ་རྒྱུར་བརྩམས་པ་ཞིག་ཡིན་པ་རེད། ཕྱོགས་འགལ་སྲིད་དོན་ཚོགས་པ་ཁག་ལ། ད་རིང་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཁ་གཏད་སྲིད་དོན་ཚོགས་པ་མཉམ་རུབ་ཀྱིས་སྲིད་བློན་མོ་དིས་དབུ་ཁྲིད་པའི་BJP་གི་སྲིད་དོན་ཚོགས་པར་གཞུང་འཛིན་དབང་ཆ་བཟུང་མ་ཐུབ་པ་བཟོས་ཐུབ་པ་དེ་ནི། ཕྱོགས་འགལ་སྲིད་དོན་ཚོགས་པ་ཁག་མཉམ་སྤུངས་ཀྱི་ནུས་པར་གྲུབ་འབྲས་སྟོན་ཐུབ་ཀྱི་ཡོད་པའི་མཚོན་དོན་གསལ་པོ་ཞིག་ཆགས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ད་རིང་ཀར་ནཱ་ཊ་ཀའི་མངའ་སྡེའི་ནང་གཞུང་འཛིན་འགོ་ཁྲིད་གནང་ཕྱོགས་འདི་ཡིས་མ་འོངས་པར་ཕྱི་ལོ་2019་རྒྱལ་ཡོངས་འོས་བསྡུའི་སྐབས་ཕྱོགས་འགལ་སྲིད་དོན་ཚོགས་པ་ཁག་མཉམ་རུབ་བྱ་རྒྱུར་ལམ་ཁ་ཞིག་གསལ་སྟོན་ཐུབ་བཞིན་ཡོད་པ་གསུང་གི་ཡོད་པ་རེད། ད་རྩ་བའི་ད་ལྟ་ག་ཚོད་རེད། ཀར་ནཱ་ཊ་ཀ་འོས་འདེམས་དེ་མ་འོངས་པའི་ཆབ་སྲིད་ཀྱི་ཐོག་ལ་ཡང་ཏོག་ཙམ་འཁྲུག་ཆ་དོད་པོ་འདྲ་ཅིག་ཆགས་པ་རེད། ག་རེ་ཟེར་ན། ད་འབྱུང་འགྱུར་2019-20་ལ་ཡ་རྒྱ་གར་དབུས་གྲོས་ཚོགས་ཀྱི་འོས་འདེམས་རན་འདོད་ཡོད་རེད། ཨ་ནི་ད་ལྟ་མངའ་སྡེ་གྲོས་ཚོགས་ཁ་ཤས་ཅིག་གི་འོས་འདེམས་རན་ལ་ཉེ་བ་རེད། ཨ་ནི་ད་རིང་དེ་ཡང་མངའ་སྡེ་ཆེན་པོ་ཅིག་རེད། ད་འོས་ཤོག་དེའི་གི་གནས་སྟངས་ལ་བལྟས་ནས་མངའ་སྡེ་གཞན་དག་ཚོ་ལས་ཨ་ནི་ཡང་ད་ལྟ་གཞུང་འཛིན་ཚོགས་པ་ལ་ཡ་ག་འདྲ་རེ་ཆགས་ཡོད་ན་བསམ་པ་དང་། ཨ་ནི་ད་རིང་འདིའི་གི་གདེང་སྤོབས་ཐོག་ནས་ཡང་ཁ་གཏད་ཚོགས་པ་ཡོངས་རྫོགས་ལ་གཅིག་གྱུར་ཆགས་ཡ་གི་ནུས་པ་ཡོང་ཡ་གི་ཇི་ལྟ། དཔེར་ན་ད་རིང་དམ་བཅའ་ལ་ཡ་དཔེ་ཆ་བཞག་པ་ན་ད་ལྟ་མངའ་སྡེ་སྤྱི་ཁྱབ་བློན་ཆེན་ཨ་ནི་གཞུང་འཛིན་ཚོགས་པའི་གི་ཁ་གཏད་ལ་ཡོད་མཁན་ཚང་མ་ལ་ཕར་རུག་རུག་བྱས་བྱས་ཨ་ནི་བཅར་ཡས་དེ་ཚོ་ད་གཅིག་རང་བཞིན་གྱི་རྒྱ་གར་གྱི་ཆབ་སྲིད་ཀྱི་འཁྲུག་ཆ་ཐོག་ལ་ཡ་ད་ལྟ་གཞུང་འཛིན་ཚོགས་པ་མངའ་སྡེ་མང་པོ་ལ་ཡ་ཐོབ་བསྡད་ཡོད་རེད། མནའ་མཐུན་ཡང་མང་པོ་ཆགས་བསྡད་ཡོད་རེད། རིམ་པས་ལ་ཡ་ཨ་ནི་མནའ་མཐུན་དེ་ཚོ་ཡང་ད་ལྟ་ཡོད་བསྡད་མཁན་དེ་ཚོ་ག་འདྲ་རེ་ཆགས་ཡོང་བསམ་པའི་འདི་འཁྲུག་ཆ་དོད་པོ་ཞེ་པོ་ཡོད་པའི་ནང་ནས་ད་རིང་འཁྲུག་ཆ་བདེ་ཤོས་ཅིག་ཆགས་པ་རེད། ཕྱི་ལོ་2014་རྒྱལ་ཡོངས་འོས་བསྡུའི་ནང་སྲིད་བློན་མོ་དིས་དབུ་ཁྲིད་པའི་BJP་དེ་རྒྱ་གར་མི་མང་གི་ཚོགས་པར་རྒྱལ་ཁ་ཐོབ་པ་ནས་བཟུང་སྲིད་བློན་མོ་དི་དང་BJP་སྲིད་དོན་ཚོགས་པའི་ཚོགས་གཙོ་ཨ་མིད་ཤཱ་གཉིས་ཀྱི་འགོ་ཁྲིད་འོག་མངའ་སྡེ་རིམ་པ་ཞིག་གི་ནང་གཞུང་འཛིན་རྒྱལ་ཁ་ཐོབ་སྟེ། མདོར་ན་རྒྱ་གར་ནང་ཁྱོན་མངའ་སྡེ་29་ཡོད་པའི་ཁྲོད་ནས་ད་ཆ་མངའ་སྡེ་20་ནང་སྲིད་བློན་མོ་དི་ཡི་BJP་སྲིད་དོན་ཚོགས་པས་གཞུང་འཛིན་སྐྱོང་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་ཡེ་ཤེས་ཕུན་ཚོགས་ལགས་ཀྱིས་ཕྱི་ལོ་2019་ལོའི་རྒྱལ་ཡོངས་འོས་བསྡུའི་སྐབས་སྲིད་བློན་མོ་དི་མཆོག་གིས་དབུ་ཁྲིད་པའི་BJP་སྲིད་དོན་ཚོགས་པར་འགྲན་རྩོད་ཆེ་ཆུང་ཇི་ཙམ་ཡོང་གི་ཡོད་མེད་དེ་ད་རིང་ཀར་ནཱ་ཊ་ཀ་མངའ་སྡེའི་འོས་བསྡུའི་རྣོ་ངར་གཅིག་པའི་ཐོག་ནས་སྔོན་དཔག་ཐུབ་ཐབས་མེད་པར། གནས་སྟངས་དེ་ད་ལྟ་ཡོང་གི་བསྡད་པའི་རཱ་ཇ་སི་ཐན་བཅས་པའི་མངའ་སྡེ་ཁག་ཅིག་གི་འོས་བསྡུའི་གྲུབ་འབྲས་ཇི་ཆགས་ཀྱི་རྗེས་སུ་ཅུང་ཁ་གསལ་རུ་འགྲོ་གི་རེད་ཅེས་གསུང་གི་ཡོད་པ་རེད། ད་ལྟ་མངའ་སྡེ་གཞན་དག་འོས་ཤོག་ཁ་ཤས་ཡོད་རེད། ཡང་དེ་ལས་ཕམ་ཉེས་ག་འདྲ་ཡོང་གི་འདུག་འདི་ཡས་ཅིག་ལྟ་དགོས། ད་ད་ལྟ་རཱ་ཇ་སི་ཐན་ཉེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འདི་ཚང་མ་ལ་ལྟ་ཡ་ལྷག་བསྡད་ཡོད་རེད། ད་གལ་སྲིད་རཱ་ཇ་སི་ཐན་འདྲ་བོ་ཅིག་ཕམ་ཉེས་བྱུང་བ་ཡིན་ན་ཨ་ནི་ད་རིང་གཞུང་འཛིན་ཚོགས་པ་ལ་ཡ་མ་འོངས་པ་ལ་ཡ་ཧང་སང་ཡ་གི་དོ་ཕོག་འཕྲད་ཡ་ཉེན་ཁ་ཅིག་རེད། མ་དྷྱ་པྲ་དེཤ་འོས་ཤོག་ཉེ་པོ་ཆགས་བསྡད་ཡོད་རེད། མངའ་སྡེ་ཆེན་པོ་གཉིས་རེད། དེའི་ད་རིང་མ་གིའི་ཀར་ནཱ་ཊ་ཀ་འོས་ཤོག་ལ་བལྟས་ནས་ཨ་ནི་BJP་གཞུང་འཛིན་ཡིན་མཁན་ཡིན་འདི་མར་ཟག་པ་ཡིན་ན། ཨ་ནི་ཕ་གིར་ཡང་ཁ་གཏད་ཚོགས་པ་འདི་ག་ཚོད་རེད། གཅིག་ད་ལྟ་ཀོང་རེས་རེད། དེར་མ་གཏོགས་ཡང་ཁ་གཏད་ཚོགས་པ་གཞན་དག་ཅིག་ཡོད་མ་རེད། ཕ་གིར་ཡང་ས་གནས་སོ་སོའི་ནང་སྲིད་དོན་ཚོགས་པ་ཡང་དེ་རུམ་གྱི་གཞན་དག་ཡོད་མ་རེད། དེ་ཡིན་དུས་གལ་སྲིད་འདི་གཉིས་ཀ་ལོག་ལ་ཀོང་རེས་གཞུང་འཛིན་ཚོགས་པ་སླེབས་ཐུབ་པ་ཡིན་ན་ཨ་ནི་མ་འོངས་པའི་གི་2019-20་གི་དབུས་གྲོས་ཚོགས་ཀྱི་འོག་མའི་གི་འཐུས་མི་ལ་ཡ་ཨ་ནི་དཀའ་ངལ་མང་པོ་འཕྲད་ཀྱི་རེད་ལ། བྱས་ཙང་གནས་སྟངས་འདི་འདྲ་ཆགས་ཀྱི་རེད། ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསུངས་ན། ཀར་ནཱ་ཊ་ཀ་མངའ་སྡེའི་ནང་ཀོང་རེས་ཀྱི་གཞུང་འཛིན་ཡིན་པས་སྔོན་དཔག་ཅུང་དཀའ་བ་དང་། འོན་ཀྱང་རཱ་ཇ་སི་ཐན་དང་མ་དྷྱ་པྲ་དེཤ་ལྟ་བུའི་མངའ་སྡེ་གཉིས་ཀྱི་ནང་BJP་རང་གི་གཞུང་འཛིན་ཡིན་པར་སོང་། གལ་ཏེ་མངའ་སྡེ་དེ་གཉིས་ཀྱི་ནང་སྲིད་བློན་མོ་དི་ཡི་BJP་སྲིད་དོན་ཚོགས་པར་འོས་ཤོག་གི་ཕམ་ཉེས་བྱུང་བ་ཡིན་ན། ཕྱོགས་འགལ་སྲིད་དོན་ཚོགས་པ་ཚོར་ནུས་པ་མཉམ་སྤུངས་ཐོག་ནས་སྲིད་བློན་མོ་དི་ཡི་BJP་གི་སྲིད་དོན་ཚོགས་པར་གདོང་ལེན་བྱ་ཐུབ་པའི་གདེང་ཚོད་དེ་སླེབས་སྲིད་པ་རེད་ཅེས་གསུང་གི་ཡོད་པ་རེད། ད་རིང་ཀར་ནཱ་ཊ་ཀ་མངའ་སྡེའི་ནང་ཀོང་རེས་དང་ཇན་ཏ་དཱལ་ཡུལ་གྱི་མནའ་འབྲེལ་གཞུང་འཛིན་འགན་བཞེས་ཀྱི་སྤྱི་ཁྱབ་བློན་ཆེན་ཀུ་མཱ་ར་སོ་མི་ཡི་དམ་འབུལ་མཛད་སྒོར། རྒྱ་གར་ནང་གི་ཕྱོགས་འགལ་སྲིད་དོན་ཚོགས་པ་སྤྱི་ཡོངས་ལྟ་བུའི་དབུ་ཁྲིད་དང་སྤྱི་ཁྱབ་བློན་ཆེན་འདུ་འཛོམས་བྱུང་ཡོད་པ་དང་། སྲིད་དོན་དབྱེ་ཞིབ་པ་ཚོས་དེ་སྔ་ཡིན་ན་ཕྱོགས་འགལ་སྲིད་དོན་ཚོགས་པ་ཁག་གིས་BJP་གི་ཧིན་རྡུའི་ མཐའ་ལྷུང་ཆེ་བའི་ལྟ་བ་དང་ལངས་ཕྱོགས་ལ་གདོང་ལེན་བྱ་དགོས་པ་གནད་འགག་འཛིན་གྱི་ཡོད་པ་དེ་ལྟར་ཡང་། ད་ཆ་གནད་དོན་དེ་ནི་གཙོ་བོ་སྲིད་བློན་མོ་དི་ཡིས་ཕྱོགས་འགལ་སྲིད་དོན་ཚོགས་པ་ཁག་ཕྱོགས་གང་སར་ནུས་མེད་བཟོ་བཞིན་པའི་གནད་དོན་དེར་རང་རང་སོ་སོའི་ངོས་ནས་ཁ་གཏད་གཅོག་དཀའ་བས། དེ་བས་ནུས་པ་མཉམ་སྤུངས་ཐོག་ནས་ཁོང་གི་ནུས་ཤུགས་ལ་གདོང་ལེན་བྱ་དགོས་པའི་ཚོར་སྣང་དེ་གསལ་སྟོན་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། གནད་དོན་ཉམས་ཞིབ་པ་ཚོས་གསུངས་ན། ཕྱོགས་འགལ་སྲིད་དོན་ཚོགས་པ་ཁག་མཉམ་རུབ་བྱུང་བཞིན་པའི་གཞི་རྩ་དེ་ནི། གཙོ་བོ་སྲིད་བློན་མོ་དི་ཡིས་དབུ་ཁྲིད་པའི་BJP་གཞུང་འཛིན་སྲིད་དོན་ཚོགས་པར་ཁ་གཏད་ཀྱི་ཆེད་དུ་ཡིན་པ་དེ་ལྟར་ཡང་། གཞུང་འཛིན་BJP་ཚོགས་པར་མི་དགའ་བའི་ཚོར་སྣང་གཅིག་པོའི་ཐོག་ནས་ཁ་གཏད་སྲིད་དོན་ཚོགས་པ་ཁག་རྒྱུན་རིང་མཉམ་མཐུན་ཐུབ་ཐབས་མེད་པར། མཉམ་ལས་ཀྱི་ནུས་པ་འབུར་དུ་ཐོན་ཐུབ་པར་བཟང་ཕྱོགས་ཀྱི་ལས་འཆར་འཆར་འགོད་སོགས་གསལ་སྟོན་ཐུབ་ཀྱི་ཡོད་པ་དགོས་ཀྱི་རེད་ཅེས་གསུང་གི་ཡོད་པ་རེད། ད་ལྟའི་ཀར་ནཱ་ཊ་ཀ་མངའ་སྡེའི་མནའ་འབྲེལ་གཞུང་འཛིན་གསར་པའི་དབང་ཆ་ཆ་བགོས་ཀྱི་ནང་དུའང་སྤྱི་ཁྱབ་བློན་ཆེན་དེ་ཇན་ཏཱ་དཱལ་ཡུལ་གྱི་འགོ་ཁྲིད་ཀུ་མཱ་ར་སྭ་མི་ཡིས་གནང་བ་ལྟར། མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པའི་གོ་གནས་དེ་ཀོང་རེས་ཚོགས་པའི་འགོ་ཁྲིད་ཇི་པ་ར་མེ་ཤི་ཝ་ར་ལ་བསྐོ་གཞག་གནང་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་དེ་ཀོང་རེས་ཚོགས་པའི་མི་སྣ་ཞིག་ལ་བསྐོ་གཞག་དང་། ཚོགས་གཙོ་གཞོན་པའི་གོ་གནས་དེ་ཇན་ཏཱ་དཱལ་ཡུལ་གྱི་ཚོགས་མི་ཞིག་ལ་བསྐོ་གཞག་བྱུང་ཡོད་པ་དང་། དེ་བཞིན་མངའ་སྡེའི་གཞུང་གི་ནང་བློན་ཆེན་མི་གྲངས་34་ཙམ་བསྐོ་གཞག་གནང་རྒྱུ་ཡིན་པ། དེའི་ནང་22་ཀོང་རེས་སྲིད་དོན་ཚོགས་པའི་མི་སྣར་བསྐོ་གཞག་དང་། 12་སྤྱི་ཁྱབ་བློན་ཆེན་ཀུ་མཱ་ར་སྭ་མི་ཡིས་ཇན་ཏཱ་དཱལ་ཡུལ་གྱི་ཚོགས་པའི་ཚོགས་ཁོངས་ནས་བསྐོ་གཞག་གནང་རྒྱུ་གཏན་འཁེལ་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བསྐོ་གཞག་བྱུང་བ་ཀུ་མཱ་ར་སྭ་མི་ནི་སྲིད་བློན་ཟུར་པ་HD་དེ་བེ་གོ་ཌ་ཡི་བུ་རྒན་ཤོས་དེ་ཡིན་པ་དང་། ཁོང་ནི་དེ་སྔ་ཡང་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་མྱོང་ཡོད་པའི་མི་སྣ་ཞིག་ཡིན་པ་རེད། མི་འབོར་ས་ཡ་64་ཙམ་ཡོད་པའི་ཀར་ནཱ་ཊ་ཀའི་མངའ་སྡེ་དེ་ནི་རྒྱ་གར་ནང་བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཤོས་སྦེལ་ཀོབ་དང་ཧུན་སུར། མོན་གྷོ། ཀོ་ལི་གྷལ་བཅས་དང་། ཡང་གདན་ས་ཆེན་པོ་སེ་འབྲས་དགའ་གསུམ་བཅས་པ་རྟེན་གཞི་བྱ་ཡུལ་གྱི་མངའ་སྡེ་དེ་ཡང་ཡིན་པ་རེད། གསན་མཁན་རྣམ་པ་ཚོ། དེ་དང་ཆབས་ཅིག་ད་དུས་ཚོད་རྐྱེན་པས་ལེ་ཚན་དེ་སྙན་སྒྲོན་ཞུ་མཚམས་ད་ག་བཞག་གི་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཡང་གཟའ་འཁོར་རྗེས་མ་དུས་ཚོད་ད་གའི་ཐོག་ལ་ཡང་ལྷོ་ཨེ་ཤི་ཡའི་ལེ་ཚན་འདི་བསྐྱར་དུ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཟེར་ཞུ་གི་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུ་གི་ཡོད། ཡང་དམིགས་བསལ་ཆེད་སྒྲིག་གི་ལེ་ཚན་ནང་། ཡུ་རོབ་བྱང་མའི་རྒྱལ་ཁབ་སུའེ་ཌེན་གཞུང་གིས་རྒྱལ་ཁབ་དེའི་མི་སེར་ཚོ་དམག་འཐབ་བྱུང་བ་ཡིན་ན། སོ་སོ་སྲུང་སྐྱོབ་དང་འཚོ་གནས་ཐུབ་རྒྱུར་དགོས་མཁོའི་གྲ་སྒྲིག་བྱེད་ཕྱོགས་ཀྱི་སློབ་སྟོན་འཁོད་པའི་དེབ་ཆུང་ཞིག་འགྲེམས་སྤེལ་བྱས་ཡོད་པའི་གནད་དོན་གྱི་སྐོར། སུའེ་ཌེན་བོད་རིགས་ཚོགས་པའི་ཚོགས་གཙོ་འཇམ་དབྱངས་ཆོས་སྒྲོན་ལགས་སུ་ངག་དབང་ཆོས་འཕེལ་ལགས་ཀྱིས་གནས་འདྲི་ཞུས་པ་དེ་སྙན་སྒྲོན་གནང་གི་རེད། བདུན་ཕྲག་འདིའི་ནང་ཡུ་རོབ་བྱང་མའི་རྒྱལ་ཁབ་སུའེ་ཌེན་གཞུང་གིས་རྒྱལ་ཁབ་དེའི་མི་སེར་རྣམས་ལ་ཁ་ཤོག་གི་མིང་བྱང་དུ། གལ་སྲིད་ཛ་དྲག་གི་གནས་སྟངས་དང་དམག་འཐབ་བྱུང་བ་ཡིན་ན་ཞེས་བཀོད་པའི་ཤོག་གྲངས་20་བྱས་པའི་དེབ་ཆུང་ཞིག་འགྲེམས་སྤེལ་བྱས་འདུག་ཅིང་། དེབ་ཆུང་དེའི་ནང་ཛ་དྲག་གི་གནས་སྟངས་དང་ཕྱི་ཕྱོགས་ནས་སུའེ་ཌེན་རྒྱལ་ཁབ་ཐོག་དྲག་རྒོལ་བྱུང་བའི་དུས་སུ། མི་སེར་རྣམས་ཀྱིས་ཉེན་སྐྱོབ་ཀྱི་ཐབས་ཇུས་ལག་བསྟར་བྱེད་ཕྱོགས་དང་། རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དགོས་མཁོའི་ལས་འགན་འཁྱེར་ཕྱོགས་སོགས་ཀྱི་ལམ་སྟོན་དོན་ཚན་གལ་གནད་ཆེ་བ་རྣམས་བཀོད་ཡོད་འདུག་པར། འདི་ནས་སུའེ་ཌེན་རྒྱལ་ས་སི་ཊོག་ཧོམ་ནང་བཅའ་བཞུགས་གནང་མཁན་སུའེ་ཌེན་བོད་རིགས་ཚོགས་པའི་ཚོགས་གཙོ་དང་སུའེ་ཌེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཞོན་པ་གཅིག་ལྕོགས་གནང་མཁན་འཇམ་དབྱངས་ཆོས་སྒྲོན་ལགས་ལ་ཞལ་པར་བརྒྱུད། ཛ་དྲག་དང་དམག་འཐབ་སྐབས་སུ་འདི་བྱ་འདི་བྱེད་ཀྱི་ལམ་སྟོན་དེའི་ནང་གནད་དོན་གཙོ་བོ་གང་དང་གང་བཀོད་ཡོད་པ་ངོ་སྤྲོད་གནང་རོགས་ཞུས་པ་ཡིན། ད་ལྟ་དེབ་ཆུང་འདི་ཁོང་ཚོས་ཀྱིས་ང་ཚོ་ནང་རེ་རེ་ལ་དེབ་ཆུང་རེ་རེ་བཏང་ཡོད་ལབ་སོང་། ཨ་ནི་དེབ་ཆུང་འདི་ད་ལྟ་སྤྱིར་བཏང་འབྱོར་རྒྱུ་རེད། ཡིན་ཡང་ཨ་ནི་དྲ་བ་སྒང་ལ་མི་འདུག་པས། ཁ་ལ་ཨིན་ཊར་ནེཊ་སྒང་ལ་ལྟ་ཡ་འདུག་བ། ལགས་སོ། ཨ་ནི་སྤྱིར་བཏང་གི་གཙོ་བོ་གི་དེབ་དེ་དམིགས་ཡུལ་ལྟེ་བ་དེ་ག་རེ་འདུག་ལབ་ན། ང་ཚོ་སྤྱིར་བཏང་སུའེ་ཌེན་ནང་བསྡད་དུས་ཙམ་པ་ལ་ངའི་ནང་ལ་ཆ་བཞག་པ་རེད་ཅེ་ན། གལ་སྲིད་ཅིག་དམག་འདྲ་བོ་དེ་ཅིག་བྱུང་བ་རེད་ཅེ་ན། ད་ཟ་ཡ་འཐུང་ཡ་འདྲ་བོ་དང་ཨེ་འདྲ་གས་ཁུ་ཅིག་ཉར་བསྡད་ཀྱི་ཡོད་མ་རེད་བ། རེད་རེད། ཆུ་ཡིན་གཅིག་ནས་ཉར་ནས་བསྡད་ཀྱི་མེད་དུས་ཙམ་པ་ལ་དཔེ་མི་སྲིད་ཀྱི་ཉེན་ཁ་བྱུང་བ་རེད་དུས། ད་ཛ་དྲག་པོ་བྱས་མི་མི་འདོད་པའི་སྐོར་དཀའ་ངལ་ཆགས་ཀྱི་ཡོད་དུས། ད་སྤྱིར་བཏང་གི་ཅིག་འདི་རེད་ཤག་ག་ལབ་དགོས་རེད། ཨ་ལར་ཊི་འདྲ་བོ་ཅིག་མ་བྱུང་སྔོན་ལ་ཅིག་གྲ་སྒྲིག་བྱེད་དགོས་ཡ་ཅིག་ཡོད་རེད་བ། ལགས་སོ། གྲ་སྒྲིག་སྡུག་ས་ནས་བྱེད་ལབ་ཡ་ཅིག་ཡོད་རེད་བ། འོ་དེ་ཁོང་ཚོའི་གི་མི་མང་ཚོ་ལ་ཅིག་ད་བསམ་བློ་བཏང་དགོས་འདུག་ལ། ག་ཅི་ལབ་ན་སུའེ་ཌེན་སྤྱིར་བཏང་གི་ལུང་པ་ཡག་པོ་ཡོད་དུས་དེ་ཚོ་ཐོག་ལ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད། ང་ཚོ་ག་རེ་ད་ཡག་པོ་ཡོད་ཤག་ཤག་དང་ཨ་ནི་ཡག་པོ་བྱུང་ཤག་ཤག་དང་། སྤྱིར་བཏང་སུའེ་ཌེན་ལུང་པ་དེ་སྤྱིར་བཏང་ཞི་བདེ་ཅིག་གི་ལུང་པ་ཅིག་ཡིན་དུས་ཙམ་པ་ལ། ཨ་ནི་ཁོང་ཚོ་སྤྱིར་བཏང་གི་ཨེ་འདྲ་ཅིག་གི་ཞེད་སྣང་དངངས་སྐྲག་ཞེ་པོ་ཅིག་ཡོད་མ་རེད། ལགས། དེ་ཡིན་ནའི་ཁ་སང་དཔེར་ན་ཆ་བཞག་ན་སི་ཊོག་ཧོམ་ནང་ལོགས་ལ་ཨ་ནི་terror attack དེ་འདྲ་བྱུང་ཡོད་ན་བྱས་ཡོད་རེད་བ། རེད་རེད། འོ་དེ་གི་རྐྱེན་མང་པོ་དེ་གི་ཐོག་ནས་ཨ་ནི་དེ་ག་ལ་ར་ཤི་ཡ་གི་ཅིག་ཨུ་རུ་སུ་གི་ཁོང་ཚོའི་གི་དམག་མི་གི་ཅིག་ཉེན་ཁ་ཅིག་ཡོད་པའི་གི་དེ་འདྲ་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་སྤྱི་བཏང་གི་མི་མང་ཚང་མ་ད་ལྟ་ནས་ཁོ་རང་ཉིད་ནས་ད་གྲ་སྒྲིག་འདྲ་བོ་ཅིག་བྱས་ན་ཨ་ནི་ཡག་པོ་ཡོད་རེད། ད་རྒྱལ་མཚམས་སྒང་ལ་དཀའ་ངལ་དངོས་གནས་འཕྲད་དུས་ཙམ་པ་ལ་དཀའ་ངལ་ལེན་ད་བྱས་མེད་པ་བྱས། ཨ་ནི་ཅིག་ཉིད་ནས་གྲ་སྒྲིག་ཏིས་ཡོད་ན་ཏིས་ལས་སླ་གི་རེད་བ་གཞུང་ལ། རེད་རེད་རེད། འོ་དེ་གི་ཅིག་དྲན་གསོ་བསླངས་པ་འདྲ་བོ་ཅིག་རེད། རེད་རེད་རེད། ལགས་སོ་ལགས་སོ། ཡང་ལམ་སྟོན་གྱི་དེབ་ཆུང་དེའི་ནང་ཛ་དྲག་གི་གནས་སྟངས་སྐབས་སུ་མི་སྒེར་སོ་སོ་འཚོ་གནས་ཐུབ་པའི་ཆེད་རང་ཁྱིམ་དུ་དུས་ཡུན་གང་འཚམ་རིང་པོ་འདེང་ཐུབ་པའི་བཟའ་བཅའི་རིགས་ཉར་ཚགས་བྱེད་དགོས་སྐོར་བཤད་ཡོད་འདུག་པར། དེ་དག་གི་ནང་གཙོ་བོ་གང་དང་གང་མིང་འདོན་བྱས་ཡོད་པ་འགྲེལ་བརྗོད་གནང་རོགས་ཞུས་པ་ཡིན། ད་གལ་སྲིད་དམག་འདྲ་བོ་ཅིག་བྱུང་བ་ར་བྱས་ན་ཨ་ནི་ཁ་ལག་ཉོ་ས་དང་དེ་འདྲའི་འགྲོ་ས་དང་དེ་གས་མེད་དུས་ཙམ་པ་ལ་སོ་སོའི་ནང་ལ་ད་དུས་ཚོད་རྒྱུན་རིང་པོ་ཅིག་ཟ་ཡ་འཐུང་ཡ་ཡོད་པ་དགོས་རེད་བ། རེད་རེད་རེད། འོ་དེ་གི་ཅིག་ཉིད་ནས་གྲ་སྒྲིག་བྱེད་དགོས་ཡ་འདྲ་བོ་ཅིག་ཁ་ལག་དེ་འདྲ་འདྲ་བོ་དང་ཆུ་འདྲ་བོ་དང་དེ་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་གལ་སྲིད་ཡང་ད་ང་ཚོས་ད་ལྟ་གནས་སྟངས་སྐད་ཆ་བཤད་པ་ར་བྱས་ན། ད་ཉི་མ་གཅིག་ཆུ་མེད་པ་ཆགས་ནས་ང་ཚོ་ཆུ་འཐུང་ཡ་མེད་དེ་ལས་ཅིག་ཡོད་རེད། ད་ཉི་མ་གཅིག་ཁ་ལག་ཉོ་ས་ལས་སར་མ་སླེབས་ནས་ད་ཁ་ལག་དཔེར་ན་ཆ་བཞག་ང་ཚོ་ཕྱི་ལོགས་མི་ཡིན་དུས་ཙམ་པ་ཡང་མང་པོ་ཅིག་ཉོས་ཅིག་འཁྱག་པ་ནང་བླུགས་ཅིག་བྱིའུ་ཅིག་བཞག་གི་ཡོད་རེད། འོ་དེ་བཞག་དུས་ཙམ་པ་ཕལ་ཆེར་ང་ཚོ་བདུན་ཕྲག་གཅིག་ཁ་ལག་འདང་མདོག་ཁ་པོ་རེད། སུའི་ཌེན་མི་ཡིན་ན་བདུན་ཕྲག་གཅིག་ཡང་འདང་མདོག་ཁ་པོ་མ་རེད། ཕལ་ཆེར་ཉི་མ་གཅིག་གཉིས་ནས་ཁ་ལག་གསར་པ་ཉོས་བསྡད་ཀྱི་རེད་བ། འོ་དེ་གལ་སྲིད་འདི་ཉེན་ཁ་བྱུང་བ་ན་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་པ། ད་འོ་དེ་གི་ད་ལྟ་ང་ཚོ་ཅིག་བསམ་བློ་བཏང་བྱས་ཨ་ནི་ཅིག་ཁ་ལག་བ་ཀླད་པའི་ནང་བླུགས་བྱས་ད་དེ་གྲ་སྒྲིག་དེ་བྱེད་དགོས་འདུག་ལབ་དགོས་རེད། ཡིན་ནའི་ཕལ་ཆེར་དེ་བ་གྲ་སྒྲིག་བྱེད་མཁན་དེ་འདྲ་ཡོད་མ་རེད་སྤྱིར་བཏང་། དེ་ནས་ལམ་སྟོན་དེབ་ཆུང་དེའི་ནང་མུ་མཐུད། ཛ་དྲག་གི་གནས་ཚུལ་དང་དམག་འཐབ་སོགས་ཀྱི་སྐབས། མང་ཚོགས་ཀྱི་ཉེན་སྐྱོབ་ཀྱི་ཐབས་ཇུས་ལག་བསྟར་བྱེད་ཕྱོགས་དང་། དགོས་གནད་ཆེ་བའི་ཅ་དངོས་རིགས་ཤིག་གྲ་སྒྲིག་དགོས་པའི་ལམ་སྟོན་བྱས་ཡོད་འདུག་པར། དེའི་ཁོངས་སུ་ག་རེ་ག་རེ་ཚུད་ཀྱི་ཡོད་པ་འགྲེལ་བརྗོད་གནང་རོགས་ཞུས་པ་ཡིན། ལགས་འོང་། ད་སྤྱིར་བཏང་གི་དཔེར་ན་ཆ་བཞག་ན་ང་ཚོའི་ཁང་པ་སྔོན་མ་གི་ཁང་པ་དེ་འདྲའི་དེ་གནའ་སྔ་མོ་གི་དམག་འདྲ་བོ་དང་ཨ་ནི་མང་པོ་ཅིག་གནས་ཚུལ་དཀའ་ངལ་ཡོད་རེད་བ། འོ་དེ་དུས་ཁོང་ཚོས་ཀྱི་ག་ཚོད་ཡོད་ན་ཁང་པ་ཐོག་ས་ག་ཚོད་བརྒྱབ་པ་རེད་ཅེ་ནས་ཁང་པ་ཐོག་ས་མར་འོག་ཤོས་དེ་ནང་ལ་ས་གི་བ་འདྲ་བོ་ཅིག་ཆགས་བྱས་ཨ་ནི་སྒོ་དང་ཨ་ནི་དེ་ཚོ་ཁང་པའི་གི་རྩིག་པའི་རྒྱབ་ཐང་ཚང་མ་དཔེ་མི་སྲིད་ཀྱི་ལྕགས་མང་པོ་བེད་སྤྱོད་བྱས་བྱས་ཨ་ནི་ཕ་གི་མི་ཕ་གི་ནང་བསྡད་པ་རེད་ཅེ་ན་ཕྱི་ལོགས་ལ་དམག་རྒྱག་པ་རེད་ཅེ་ན་ཕ་གི་ཁོང་ཚོ་བ་ལ་ཁེ་པོ་ཅིག་ག་ལ་བ་རེད་ཤུ་སེ་ཕ་ཊི་རུམ་ལབ་ཀྱི་རེད་བ། རེད་རེད། གབ་ས་བཟོ་འདྲ་ཅིག་ལོ། འོ་དེ་གི་ཨ་ནི་ཕ་གི་ནང་ལོགས་ལ་དངོས་གནས་བྱས་ན་ད་གབ་ས་འདྲ་བོ་ཅིག་ཡིན་པ་རེད་ཅེ་ན་ད་ད་ལྟ་གནས་སྟངས་ཆགས་ན་ཁ་ལག་དང་ཁ་ལག་ཉལ་ཆས་དང་ཁེ་པོ་ཅིག་བཞག་ཡོད་མ་རེད། སྤྱིར་བཏང་ཕ་གི་ཅ་ལག་བཞག་ས་འདྲ་བོ་ཅིག་རེད་བ། ད་རེས་དེང་སང་དུས་ཚོད་ཕལ་ཆེར་ལ་ཨེ་འདྲ་བཟོས་བཞག་ཡོད་རེད། ད་དེ་ཚོ་གྲངས་མི་འདུག་ད་ཁོང་ཚོའི་ཁ་ལག་ས་ཆ་མང་པོ་ཅིག་ལ་ཡང་འདི་ཡོད་མ་རེད། འདི་ཡིན་དུས་ཁོང་ཚོས་ཀྱི་ག་རེ་ལབ་ཡོད་ལབ་ན་ད་སོ་སོ་གི་ཁང་པ་བསྡད་ས་ནང་ལ་འོ་དེ་མེད་ན་ཁང་པ་དེ་འདྲ་མེད་ན་རུམ་དེ་འདྲ་མེད་ན། གབ་ས་དེ་ཨ་ནི་ཁྱེད་གཡས་གཡོན་ག་བ་ས་ཆ་ཉེ་ཤོས་ག་བ་ལ་འགྲོ་ཅིག་འོ་དེ་ཡང་ད་ལྟ་འདི་ལྟ་ཤོག་ཁོང་ཚོས་ཀྱི་ལབ་ཀྱི་འདུག་བ། གལ་སྲིད་གནས་ཚུལ་བྱུང་བ་ར་ཅེ་ན་ཁ་དཔེ་ར་ཆ་བཞག་ངའི་ནང་དེ་སྔོན་མ་བསྡད་ས་དེ་ཡིན་ན་ཕི་ང་ཚོ་བ་དེ་ལ་ཡོད་རེད། ལོངས། ད་ད་ལྟ་ཁང་པ་དེ་ལ་མེད་བ་རྒྱལ་ས་དེ་ཉེ་བ་རེད་བ། ལོངས། འོ་དེ་ག་ད་ང་ཚོ་འདྲ་བོ་ཅིག་ལ་རྒྱལ་ས་དཀྱིལ་ལ་ཅིག་བྱུང་བ་ར་ཅེ་ན་ལམ་སང་དེ་ཚོ་ད་ལྟ་ནི་ད་འཚོལ་དགོས་ཡ་འདྲ་བོ་ལྟ་དགོས་ཡ་འདྲ་བོ་ཅིག་ད་ཅིག་དཔེར་ན་ཟེར་ཙམ་ད་ཁ་ལོ་ད་ང་ཚོའི་གི་སྡེ་བ་དེ་དེ་ཚོ་ཙམ་པ་ལ་ཞི་བདེ་བྱས་ཨ་ནི་ད་ག་བ་བྱུང་གི་རེད་བསམ་བསམ་འདྲ་བོ་ཅིག་དེ་སྐྱིད་པོ་བྱས་ནས་ལྷོད་ལྷོད་བསྡད་ཡོང་དུས་ཙམ་པ་ལ་ད་དེ་ཀུན་སྤྱོད་གྲ་སྒྲིག་བྱེད་དགོས་ཡ་གི་ད་ཅིག་ཁོང་ཚོས་གི་དེ་བྱེད་ཀྱི་ཡོད་ར། དྲན་གསོ་བླང་དགོས་ཡ་བྱས་ཨ་ནི་མཉམ་དུ་ཡང་དངོས་གནས་ཀྱི་བརྡ་དྲག་པོ་ཡོད་དམ་མེད་དེ་ཚོ་ད་ནམ་ཡང་ཧ་གོ་གི་མ་རེད་བ། རེད་རེད་རེད། ད་ཤེས་མང་ཤོས་ཤེས་དེ་ནི་ཨུ་རུ་སུ་ལ་ཤེས་ཀྱི་འདུག་བ། ཨ་ནི་དེ་ག་དུས་བྱུང་གི་ཡོད་དམ་མེད་ལ་ཤེས་ཀྱི་མ་རེད། ཨ་ནི་ཊམ་གྱིས་ག་རེ་བྱེད་ཀྱི་ཡོད་མེད་མགོ་ཚོས་ཀྱི་མ་རེད། འདི་ནང་བཞིན་ཨུ་རུ་སུ་གིས་ག་རེ་བྱེད་ཀྱི་ཡོད་ན་མགོ་ཚོས་ཀྱི་མ་རེད་བ། རེད་རེད་རེད། ལྟེ་བ་དེ་ད་དཔེར་ན་ཛ་དྲག་གི་གནས་ཚུལ་བྱུང་བའི་སྐབས་ལ་གབ་ཡིབ་བྱེད་ས་འཚོལ་ཡ་དང་ཨ་ནི་ཉལ་ཆས་སྟབས་བདེ་བོ་དེ་འདྲའི་གྲ་སྒྲིག་བྱེད་ཡ་དང་། གློག་མེད་པ་ཆགས་པ་ཡིན་ན་ཅིག་ཡན་ལག་དེ་འདྲའི་གྲ་སྒྲིག་བྱེད་ཡ་དང་ཨ་ནི་དཔེར་ན་གློག་མི་དགོས་པ་གི་གློག་མེ་བླུགས་བྱས་ནས་རེ་ཌི་ཡོ་དེ་འདྲ་ཉར་དགོས་ཡ་དང་དེ་འདྲ་ཡོད་ས་རེད་རེད་བ། ལགས་འོང་། ད་དེང་སང་དུས་ཚོད་ལ་མི་ཚང་མ་སི་མཱར་ཊི་ཕོན་འདྲ་བོ་དང་ཨེ་འདྲ་འཁྱེར་འགྲོ་དུས་གནའ་སྔ་མོ་གི་རེ་ཌི་ཡོ་དེ་འདྲའི་ག་ལ་བ་རེད་ཨེ་འདྲ་སི་མཱར་ཊི་ཕོན་ཨིན་ཊར་ནེཊ་དགོས་མེད་རྒྱུ་གི་ཅ་ལག་དེ་འདྲ་ཞེ་པོ་ཅིག་ཡོད་མ་རེད་བ། རེད་རེད་རེད། འདི་མཉམ་དུ་ལ་དཀའ་ངལ་ག་རེ་ཡོད་ལབ་ན་ད་དེང་སང་སུའི་ཌེན་ལ་དུས་ཙམ་པ་ལ་སྤྱིར་བཏང་གི་ཨིན་ཊར་ནེཊ་དང་འདི་ཚང་མ་དཔེ་ཨེཌ་ཝན་སི་ཞེ་པོ་ཅིག་ཡོད་རེད་བ། ལོ་ལོ་ལོ། ཨ་ནི་འདི་ཡོད་དུས་ཙམ་པ་ལ་ཨ་ནི་ཨིན་ཊར་ནེཊ་གི་བརྒྱུད་ནས་ད་གྲགས་པ་བརྒྱུད་ནས་ཡང་ང་ཚོ་ལ་ཅིག་ཨེ་ཊེག་འདྲ་བོ་ཅིག་བྱེད་སྲིད་ཀྱི་རེད། ཨ་ནི་ང་ཚོས་ཀྱི་ལས་ཀ་བྱེད་ཚང་མ་དང་ཁ་ལག་མངགས་པ་ར་བྱས་ནས་དེང་སང་ཨིན་ཊར་ནེཊ་ནང་བྱེད་ཀྱི་ཡོད་རེད། ཨ་ནི་ཨིན་ཊར་ནེཊ་བརྒྱུད་ནས་ད་བིལ་སྤྲད་ཡ་དང་ཙག་ཙིག་ཚང་མ་བྱེད་ཀྱི་ཡོད་རེད་བ། རེད་རེད་རེད། གལ་སྲིད་ཨིན་ཊར་ནེཊ་ཨེ་ཊེག་བྱས་ཏེ་ཅིག་མར་མེད་པ་འདྲ་བོ་ཆགས་པ་ར་བྱས་ན་ཨ་ནི་ཡང་ ང་ཚོ་ཅིག་ལས་ཀ་ཚང་མ་བྱེད་མ་ཤེས་ལས་དེ་ངེས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་གི་དེ་ཚོ་ཚང་མ་ག་ལབ་དགོས་རེད། དཔེ་མི་སྲིད་ཀྱི་ཅིག་ཛ་དྲག་འདྲ་བོ་ཅིག་བསམ་བློ་མ་བཏང་བ་ར་དེ་ན་ཛ་དྲག་མཐོང་གི་མ་རེད་དེ། ད་ཡིན་ནའི་སྡུག་པ་དེ་ག་དུས་ནས་བྱུང་སྲིད་ཀྱི་རེད་བ། རེད་རེད་རེད། ད་འོ་དེ་ཅིག་གྲ་སྒྲིག་སྡུག་ས་ནས་བྱས་ལབ་ཡ་དེ་ད་དེ་རེད་རེད། ཁོང་ཚོ་གི་ལས་དོན་དེ་འདི་རེད་ཤག་ལགས་ལགས་སོ། འཇམ་དབྱངས་ཆོས་སྒྲོན་ལགས་ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། སྤྱིར་བཏང་སུའེ་ཏེན་ནང་ཁྱོན་བསྡོམས་མི་འབོར་ས་ཡ་10་མིན་ཙམ་ཡོད་པ་དེ་ལྟར་ཡང་། སུའེ་ཏེན་གཞུང་གིས་དེབ་ཆུང་ས་ཡ་4་དང་འབུམ་7་ཏེ། ཁྱིམ་ཚང་རེ་རེར་དེབ་ཆུང་རེ་བགོ་འགྲེམས་བྱས་ཡོད་འདུག་ཅིང་། ཡང་དེབ་ཆུང་འགྲེམས་སྤེལ་བྱེད་པའི་སྐབས་ཛ་དྲག་གི་གནས་ཚུལ་དང་དམག་འཐབ་ཀྱི་ཉེན་ཁ་ག་ནས་ཡོང་བཟོ་ཡོད་མིན་འགྲེལ་བརྗོད་གང་ཡང་བྱས་མེད་ཀྱང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་བཀོད་གསལ་ལ་གཞིགས་ན། དེ་སྔ་འཛམ་གླིང་ནང་དམངས་གཙོ་དང་དམར་པོའི་གཞུང་འཛིན་རིང་ལུགས་ཀྱི་རྒྱལ་ཁབ་ཚོའི་དབར་དྲག་དམག་གི་ལྟ་ཚུལ་འཛིན་པའི་སྐབས། ཨུ་རུ་སུ་དང་ཐག་ཉེ་པོ་ཡོད་པའི་ཡུ་རོབ་ཤར་མ་དང་ཡུ་རོབ་བྱང་མའི་རྒྱལ་ཁབ་ཁག་གི་ནང་འདི་ལྟ་བུའི་ཛ་དྲག་གི་གནས་སྟངས་སྐབས་ཀྱི་བྱེད་སྒོའི་ལམ་སྟོན་ཡིག་ཆ་འགྲེམས་སྤེལ་བྱེད་སྲོལ་ཡོད་ཀྱང་། དེ་ནས་ཕྱི་ལོ་1961་ནས་དེ་ལྟར་བྱེད་རྒྱུ་མཚམས་ཆད་ནས། ད་ཆ་སུའེ་ཏེན་གཞུང་གིས་ལམ་སྟོན་ཡིག་ཆ་འགྲེམས་སྤེལ་བྱེད་དགོས་པའི་རྒྱུ་མཚན་ནི། ཕྱི་ལོ་2014་ལོར་ར་ཤི་ཡས་དྲག་འཐབ་ཀྱི་ཐོག་ནས་ཡུ་རོབ་ཤར་མའི་རྒྱལ་ཁབ་ཡུ་ཁུ་རེན་ཡི་ས་ཁོངས་ཡིན་པའི་ཁྲི་མི་ཡ་ཕྱེད་གླིང་བཙན་བཟུང་བྱས་པ་ལྟར། ཕྱིན་ཆད་སུའེ་ཏེན་ཐོག་ལའང་ཉེན་ཁ་དེ་རིགས་མི་ཡོང་བའི་ངེས་པ་མེད་སྟབས། དེ་འདྲའི་ཉེན་ཁར་གདོང་ལེན་གྱི་གྲ་སྒྲིག་བྱ་རྒྱུའི་ཆེད། ཛ་དྲག་གི་ལམ་སྟོན་ཡིག་ཆ་འགྲེམས་སྤེལ་བྱ་རྒྱུ་བསྐྱར་གསོ་བྱས་པ་ཞིག་ཆགས་ཀྱི་ཡོད་པ་མ་ཟད། ར་ཤི་ཡའི་དྲག་འཐབ་ཀྱི་ཉེན་ཁར་གདོང་ལེན་གྱི་གྲ་སྒྲིག་ཆེད་སུའེ་ཏེན་གཞུང་གིས་འདི་ལོའི་ནང་དམག་མི་གསར་འཇུག་གི་ལས་གཞི་འགོ་འཛུགས་དང་། རྒྱལ་ཁབ་དེའི་ཆ་ཤས་ཡིན་པའི་གོ་ཊ་ལན་མཚོ་གླིང་ཐོག་དམག་དཔུང་འགྲེམས་འཇོག་སོགས་བྱས་ཡོད་འདུག་ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། འོད་ཟེར་གྱི་གླེང་སྟེགས་ཞུ་བའི་ལེ་ཚན་ནང་འགོ་བརྗོད་དུ་པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་སྟེ། གུས་མོའི་པཱ་ལགས་ཀྱིས་ལེན་པའི་གཙུག་ལག་ཁང་གི་འདྲ་པར་ཞེས་པའི་རྩོམ་ཡིག་དེའི་ནང་རིག་གནས་གསར་བརྗེའི་ལས་འགུལ་སྤེལ་སྐབས་གཙུག་ལག་ཁང་དུ་གཏོར་བཤིག་བཏང་བའི་འདྲ་པར་ལ་འོད་ཟེར་ལགས་ཀྱིས་དབྱེ་ཞིབ་ཞུས་པའི་རྩོམ་སྒྲིག་དེ། སྒྲོལ་དཀར་ལགས་ཀྱིས་མུ་མཐུད་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་པར་ཆས་ནང་གི་བོད་ཀྱི་རིག་གནས་གསར་བརྗེ་སྟེ། གུས་མོའི་པཱ་ལགས་ཀྱིས་ལེན་པའི་གཙུག་ལག་ཁང་གི་འདྲ་པར་ཞེས་པའི་རྩོམ་ཡིག་གི་དུམ་བུ་དྲུག་པ་འདི་ངོ་སྤྲོད་གནང་བར། 在我父亲拍摄的红卫兵及革命群众砸大灶室的照片中，有一张照片是大灶室的正面。 ཁོང་ནས་གསུང་ཡ་ལ། གུས་མོའི་པཱ་ལགས་ཀྱིས་དམར་སྲུང་དམག་དང་དེ་བཞིན་གསར་བརྗེའི་མང་ཚོགས་ནས་གཙུག་ལག་ཁང་གཏོར་བའི་འདྲ་པར་ལེན་པའི་ནང་འདྲ་པར་གཅིག་ནི་གཙུག་ལག་ཁང་གི་མདུན་ནས་རེད་འདུག་དེ་ཡང་1964་ལོའི་བོད་ཀྱི་ལོ་གསར་སྐབས་ས་ཆ་དེ་རང་ལ་འདྲ་པར་གཅིག་པ་ལེན་ཡོད་པ་དེ་དང་བསྡུར་ན། འགྱུར་བ་ཧ་ཅང་ཆེན་པོ་ཕྱིན་པ་མཐོང་ཐུབ་རྒྱུ་རེད། གཡག་གི་རྩིད་པས་བསྒྲིབས་ནས་བརྒྱན་པའི་ཐོག་སྟེང་གི་མཐུག་མེད་པར་གྱུར་འདུག་ལ། གསེར་ཟངས་ཀྱི་རྒྱན་ཆ་ར་གཉིས་དང་། དེ་བཞིན་དཀྱིལ་དུ་ཡོད་པའི་ཆོས་འཁོར་དང་། རི་དྭགས་ཕོ་མོ། གཡས་གཡོན་གཉིས་ལ་ཡོད་པའི་རྣམ་བཅུ་དབང་ལྡན་བཅས་ཚང་མ་མཐོང་རྒྱུ་མེད་པར་གྱུར་འདུག་ཡིན་ནའི་དཀའ་ངལ་དར་དམར་ད་དུང་ལྷབ་ལྷུབ་ཏུ་གཡོ་བཞིན་འདུག་པ་དང་། ཡང་ལག་པར་དུང་དམར་པོ་འཁྱེར་པའི་དམར་སྲུང་དམག་མི་20་ཙམ་གྱིས་མའོ་ཙེ་ཏུང་གི་འདྲ་པར་ཆེན་པོ་ཞིག་གཙུག་ལག་ཁང་གི་ཐོག་སྟེང་ལ་བཀལ་བཞིན་འདུག་ཐོག་ཁ་ནས་གཤམ་འོག་ལ་བལྟས་ན། གྱང་དམར་པོའི་སྟེང་ཚག་བརྒྱབ་པའི་སྙིང་གཟུགས་ལྟ་བུའི་བཟོ་ལྟ་འདི་ནི་དོན་དངོས་ཐོག་གསེར་ཟངས་ཀྱི་རྣམ་བཅུ་དབང་ལྡན་ཡིན་ཞིང་། གཡོན་ཕྱོགས་ཀྱི་རྣམ་བཅུ་དབང་ལྡན་བཀོག་ཟིན་པ་དང་། གཡས་ཕྱོགས་ཀྱི་རྣམ་བཅུ་དབང་ལྡན་བཀོག་བཞིན་པ་རེད་འདུག་ཡང་གཤམ་འོག་ཏུ་མིས་ཁེངས་ནས་ཡོད་པ་དང་། འཚང་ཁ་ཤིག་ཤིག་གི་མིའི་མགོ་ལས་མཐོང་རྒྱུ་མེད་པའི་ནང་། མི་གཅིག་གི་ངོ་གདོང་མཐོང་རྒྱུ་ཡོད་པ་དེ་ནི། ལྷ་ས་གྲོང་ཁྱེར་སློབ་ཆུང་ཨང་གཉིས་པའི་སློབ་སྤྱི་ངག་དབང་ཡིན་ཞིང་། ཕ་རྒྱ་མི་དང་ཨ་མ་བོད་པ་རེད། རྗེས་ལ་ལྷ་ས་གྲོང་ཁྱེར་རིག་གནས་ལས་ཁུངས་ཀྱི་འགོ་ཁྲིད་གཞོན་པ་བྱས་ཤིང་། ལོ་རབས་70འི་རྗེས་ལ་མི་ཚེ་འཕེན་པ་རྫོགས་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 同样具有冲击力的另一张照片拍摄的是大昭寺门前的情景。 ཁོང་ནས་གསུང་ཡ་ལ། ཤུགས་རྐྱེན་གཅིག་མཚུངས་ལྡན་པའི་དེ་མིན་འདྲ་པར་གཞན་ཞིག་ཡོད་པ་དེ་ནི། གཙུག་ལག་ཁང་གི་གཟིམ་སྒོའི་མདུན་གྱི་རྣམ་པར་འདྲ་པར་ལེན་པ་ཞིག་རེད་འདུག་ལོ་འདབ་རྒྱས་པའི་ཤིང་སྡོང་ཞིག་ཡོད་པ་དེ་ནི་དོན་དངོས་ཐོག་ བོད་ཀྱི་ལོ་རྒྱུས་ཐོག་སྐད་གྲགས་ཆེ་ཤོས་ཀྱི་ཐང་གི་རྒྱ་ལྕང་ཟེར་ཞིང་། སྲས་མོའི་རྒྱ་ལྕང་ཡང་འབོད་ཀྱི་ཡོད། བཤད་སྲོལ་ལ། འདི་ནི་ལོ་ངོ་1300འི་གོང་ཐག་རིང་ནས་བོད་ལ་མནའ་མར་ཡོང་མཁན་བོད་པ་མ་ཡིན་པའི་བུ་མོ་ཞིག་གིས་ཐང་རྒྱལ་རབས་ཀྱི་རྒྱལ་ས་ཁྲང་ཨན་ནས་མཉམ་དུ་ལྷ་སར་འཁྱེར་ཡོང་སྟེ། སྐུ་ངོ་མས་རྩ་སྤོས་བརྒྱབ་པ་ཞིག་རེད་ཟེར། གཞན་ཡུལ་ནས་བོད་ལ་ཡོང་མཁན་བུ་མོ་འདི་མཐར་ལྷ་སྒྲུང་ལྟར་གྱི་འུན་ཤིང་ཀོང་ཇོ་ཆགས་པ་རེད། ཡང་བོད་མི་ཚོས་ཤིང་སྡོང་འདིར་ཇོ་བོ་དབུ་སྐྲ་ཡང་འབོད་ཀྱི་ཡོད། དེའི་གོ་དོན་ནི། དབུ་སྐྲ་ལྟ་བུར་བརྩི་བ་དང་། རྒྱུ་མཚན་ནི། འུན་ཤིང་ཀོང་ཇོས་ཇོ་བོ་ཤཱཀྱ་མུ་ནེ་དགུང་གྲངས་12ལ་ཕེབས་པའི་སྐུ་འདྲ་ཞིག་གདན་འདྲེན་ཞུས་པའི་དབང་གིས་ཡིན་པ་དང་། ཡིན་ནའི། ད་ལྟ་ཡལ་ག་སོགས་གང་ཡང་མེད་པའི་ཤིང་སྡོང་སྐམ་པོ་ཞིག་ལས་ལྷག་མེད་པ་རེད། དེ་སྔོན་གྱི་ས་ཆ་འདིའི་མདུན་ངོས་སུ་རྒྱ་ལྕང་གཞན་ཞིག་སྐྱེས་ཡོད་པ་འདི། རིག་གནས་གསར་བརྗེ་མཇུག་སྒྲིལ་བའི་རྗེས། ས་ཆ་གང་ནས་རྩ་སྤོས་བརྒྱབ་པ་ཡིན་མིན་མ་ཤེས་ཀྱང་། དེ་སྔོན་གྱི་རྒྱ་ལྕང་འདིའི་ཚབ་ཡིན་པ་འདྲ། འདྲ་པར་སྟེང་གི་ཤིང་སྡོང་འདི་ནི། ཏག་ཏག་1966ལོའི་སྤྱི་ཟླ་8པའི་ཚེས་24ཉིན། ཤིང་སྡོང་འདིར་སྐྱོན་བཏང་ཡོད། ལོ་འདབ་རྒྱས་པའི་རྒྱ་ལྕང་གི་ཡལ་ག་བཅག་སྟེ། གསུང་ཆོས་ར་བའི་ནང་སྤུངས་ནས། ཕྱག་དཔེ་དང་དར་ལྕོག་དེ་བཞིན་མ་ཎིའི་གཟུངས་བཅས་མེར་སྲེག་གཏོང་ཆེད་བེད་སྤྱོད་བྱས་ཡོད། དེ་ནས་དུས་ཡུན་རིང་པོ་མ་སོང་བར། ཤོག་ཁག་གཉིས་སུ་དབྱེ་བ་ཕྱེ་བའི་གསར་བརྗེའི་མང་ཚོགས་ཀྱིས་དྲག་པོའི་འཐབ་རྩོད་འགོ་བཙུགས་པས། ཤོག་ཁག་གཉིས་ཀས་མཚོན་ཆ་འུར་རྡོ་ཕུད། ད་དུང་ཞིང་ཁའི་ནང་གནོད་འབུ་གསོད་བྱེད་ཀྱི་ཞིང་སྨན་དྲུག་དྲུག་ཕྱེ་མ་བེད་སྤྱོད་བྱས་ཡོད། ཞིང་སྨན་འདི་གསར་བརྗེའི་མང་ཚོགས་ཀྱི་སྒོ་དང་གང་སར་བཤོས་ཡོད་པ་མ་ཟད། ད་དུང་ལོ་ངོ་སྟོང་ཕྲག་ཙམ་འཚོ་གནས་ཟིན་པའི་ཐང་གི་རྒྱ་ལྕང་གི་ཡལ་གའི་སྟེང་ལ་ཡང་བཤོས་པར་བརྟེན། སྐད་གྲགས་ཡོད་པའི་ཤིང་སྡོང་རྙིང་པ་འདི་སྐམ་ནས་ཤི་བ་རེད་ལ། དེ་ནས་བཟུང་མི་ཚོའི་བཤད་རྒྱུན་དང་དེབ་ནང་གཡན་པོར་གནས་ཡོད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 但另一样见证还在，它就是唐蕃会盟碑。 ཁོང་ནས་གསུང་ཡ་ལ། ཡིན་ནའི་དེ་མིན་གྱི་དཔང་པོ་གཞན་ཞིག་ད་དུང་གནས་ཡོད་པ་སྟེ། ཐང་བོད་མནའ་འབྲེལ་རྡོ་རིང་ཟེར་བ་འདི་རེད། སྤྱི་ལོ་823ལོར་བོད་ཀྱི་ཆོས་རྒྱལ་ཁྲི་རལ་པ་ཅན་དང་ཐང་རྒྱལ་རབས་དབར་ས་མཚམས་དབྱེ་བ་གསལ་པོ་ཕྱེ་ཐུབ་པའི་ཆེད། ཕན་ཚུན་བཙན་འཛུལ་བྱེད་རྒྱུ་མིན་པའི་འཆམ་མཐུན་ངང་ཁ་དན་ཚིག་ལ་གནས་པའི་ཐོག་ནས་དམ་བཅའ་མནའ་སྐྱེལ་མཚོན་པའི་རྡོ་རིང་འདི་ཆེད་དུ་བཞེངས་ཡོད་པ་རེད། འདྲ་པར་ཐོག་ཤིང་སྡོང་འདིའི་འོག་རྡོ་ཡི་ལྕགས་རིས་མཐའ་བསྐོར་བའི་ནང་ཡར་ཕྱེད་ཀ་ཙམ་དོན་ནས་ཡོད་པ་འདི་རྡོ་རིང་རྙིང་པ་དེ་རེད། རྡོ་རིང་དེའི་སྟེང་བོད་རྒྱ་ཡིག་རིགས་གཉིས་ཀྱི་ཐོག་ནས་ཕན་ཚུན་གྱི་འདོད་འདུན་གསལ་པོ་བཀོད་ཡོད་པ་ཡིན་རུང་། ད་ཆ་ཉི་མ་དང་ལྷགས་པའི་འོག་དུས་ཡུན་རིང་པོ་སོང་བར་བརྟེན། ངོ་ཤེས་ཁག་པོ་ཆགས་ཡོད་པ་དང་། ཡང་ནས་ཡང་དུ་རྡོ་ཡི་རྩིག་པ་མཐོ་པོ་བརྩིགས་ཏེ་མཐོང་རྒྱུ་མེད་པ་བཟོས་ནས་སྒོ་བརྒྱབ་ཡོད་ན་ཡང་། གང་ལྟར་རྡོ་རིང་དེས་སྔར་རྒྱལ་རབས་ལོ་རྒྱུས་ཐོག་རྒྱལ་ཁབ་གཉིས་ཕན་ཚུན་གང་འདྲ་བྱས་ནས་འཆམ་མཐུན་ངང་མཉམ་གནས་ཐུབ་པའི་དྲན་སྐུལ་གཏོང་བཞིན་ཡོད། གྱང་གི་ཕྱི་ལ་ཡོད་པའི་རྡོ་རིང་ཆེན་པོ་འདི་ལྷ་སྒྲུང་བཙུགས་རྒྱུར་བསླབ་བྱ་གཏོང་བའི་རྡོ་རིང་ཞིག་ཡིན་ཞིང་། རྡོ་རིང་འདི་ནི་ཆིང་རྒྱལ་རབས་ཀྱི་ཆན་ལུང་དུས་སྐབས་སུ་ལྷ་སྒྲུང་ནད་ཀྱིས་མནར་ཏེ་མི་མང་པོའི་ཚེ་སྲོག་ཤོར་བའི་གེགས་བར་བྱུང་བར་བརྟེན། བོད་ལ་བཅའ་སྡོད་བློན་ཆེན་ཧེ་ལིན་ཀྲན་ནས་རྡོ་རིང་འདི་འདྲ་ཞིག་བཞེངས་ཏེ། བོད་ལ་ཁོངས་གཏོགས་བདག་དབང་ཡོད་ཁུལ་བྱེད་མཁན་གྱི་མན་ཆིང་རྒྱལ་རབས་ཀྱི་ཕྱི་ཚུལ་རྣམ་པ་ཙམ་གྱི་ཐུགས་ཁུར་བྱས་ཡོད་ལུགས་སྟོན་པ་ཞིག་རེད། འོད་ཟེར་ལགས་ནས་མུ་མཐུད་རྒྱ་སྐད་ཐོག་གསུངས་པར། 仔细看这幅照片，古柳下站满来自居委会的翻身农奴和好奇的小孩子们。 ཁོང་ནས་གསུང་ཡ་ལ། འདྲ་པར་འདིར་ཞིབ་ཕྲ་ལྟ་སྐབས། རྒྱ་ལྕང་འདིའི་འོག་གྲོང་མི་ལྷན་ཁང་ནས་ཡིན་པའི་ཡན་ལག་ཞིང་བྲན་ཟེར་བ་དང་། ཡ་མཚན་བྱེད་མཁན་གྱི་ཕྲུ་གུ་ཚོ་ལངས་ནས་བསྡད་བཞག་ལ། དར་དམར་དང་རྔ། མའོ་ཙེ་ཏུང་གི་འདྲ་པར། དེ་བཞིན་བོད་ཡིག་ལ་བསྒྱུར་བའི་སྦྱར་ཡིག་སོགས་ཆ་ཚང་པོ་འདུག་སློབ་མའི་དམར་སྲུང་དམག་ཚོས་བར་མཚམས་ངེས་ཅན་ཞིག་བཞག་སྟེ། བར་རིམ་ལྡན་པའི་ངང་རུ་སྟར་བསྒྲིགས་ནས་ལངས་བསྡད་ཡོད་པ་དེའི་ནང་། དགེ་རྒན་ཡིན་ནམ་ཡང་ན་ཧུར་བརྩོན་ཅན་ཡིན། གང་ལྟར་མི་དར་མ་གསུམ་གྱི་ལག་པར་ཤོག་བུ་འཁྱེར་ཏེ། ཕལ་ཆེར་ཆོད་སེམས་ཀྱི་ཡི་གེ་ཀློག་གི་ཡོད་པ་འདྲ། ད་དུང་ས་སྟེང་དུ་གང་སར། ཟངས་རུག་ལྕགས་རུག་དང་། རྐང་ལག་མི་ཚང་བའི་རྩྭ་མིན་སོབ། ད་དུང་ཤོག་གྲངས་རེ་རེ་བཞིན་རལ་བའི་ཕྱག་དཔེ་དང་། རེ་རེ་བཞིན་རྐང་པའི་འོག་མནན་པའི་དར་ལྕོག་སོགས་ཚང་མ། གད་སྙིགས་མ་ཡིན་པར། འདི་ཚོ་ནི། རྒྱ་ལྕང་འདིའི་མདུན་ལ་ཡོད་པའི་ལྷ་ལྡན་གཙུག་ལག་ཁང་ནས་དབོར་བའི་རྙིང་པ་བཞི་ཟེར་བར་བརྩིས་ཏེ་གཏོར་བའི་སྐུ་འདྲ་དང་མཆོད་ཆས། མཆོད་རྫས། དེ་མིན་ནང་པའི་མཚོན་དོན་གྱི་དངོས་རྫས་བཅས་རེད། གསན་མཁན་རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ལྟ་བ་ཡིན་པའི་ཁྱབ་མེད་ལ། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། གསན་རྣམ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་མིར་རང་གི་སྐད་ཡིག་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་དགོས་པ་རྩོད་ལེན་བྱས་པར། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་བྱས་པའི་ཉེས་མིང་བཙུགས་ཏེ། ལོ་5འི་བཙོན་འཇུག་གི་ཁྲིམས་ཆད་ཕོག་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱིས། ཁོང་ལ་བཀལ་བའི་ཁྲིམས་ཆད་དེ་དྲང་བདེན་མིན་པའི་གནས་ལུགས་ཁྲིམས་ཁང་གོང་མར་ཞུ་གཏུག་བྱ་རྒྱུ་ཡིན་པའི་སྐོར་ཁོང་གི་ཁྲིམས་རྩོད་པ་ལིང་ཞུ་ཇུང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ནི་བོད་མིའི་སྐད་ཡིག་སྲུང་སྐྱོབ་དགོས་པའི་ཐད་ལ་ཐུགས་ཁུར་ཆེ་བཞེས་གནང་མཁན་ཞིག་ཡིན་པ་དང་། ཁོང་ནས་རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་ལྟར། བོད་མིར་རང་གི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་དགོས་པའི་སྐོར་གཞུང་ལ་ཞུ་གཏུག་བྱས་པ་དང་། ཁོང་ནས་འགན་འཁུར་གནང་བའི་རྩ་དོན་དེའི་གལ་གནད་སྐོར། རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་གྲགས་ཆེ་བའི་ནིའུ་ཡོག་ཊའིམ་སི་གི་གསར་འགོད་པར་གླེང་མོལ་གནང་བའི་རྗེས་སུ། ཕྱི་ལོ་2016གི་སྤྱི་ཟླ་དང་པོའི་ཚེས་27གྱི་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་བཀག་ཉར་གྱིས། ཟླ་བ་དེའི་སྤྱི་ཟླ་ལྔ་པའི་ཚེས་22སྟེ་གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་གྱི་ཉིན་ཡེ་ཤུའི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ལས་དོན་སྤེལ་བའི་ནག་ཉེས་བཙུགས་ཏེ། ལོ་5འི་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། སྤྱི་ཟླ་ལྔ་པའི་ཚེས་26ཉིན་གྱི་དགོང་དྲོ་ཨ་མི་རི་ཀའི་ལོས་ཨན་ཇེ་ལོས་ནང་རྟེན་གཞི་བྱས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་བཙུགས་པའི་མིག་ཤེས་སྒྱུ་རྩལ་གྱི་མཐུན་ཚོགས་ཀྱིས་འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་སྨྲ་བརྗོད་རང་དབང་གི་གཟེངས་རྟགས་ཞེས་པ་དེ་དངོས་སུ་ཕུལ་གནང་རྒྱུ་ཡིན་པ་རེད། སྒྱུ་རྩལ་བ་མཐུན་ཚོགས་ནས་དོན་གྲུབ་དབང་ཆེན་ལགས་སུ་ཕྱི་ལོ་2013ལོར་སྨྲ་བརྗོད་རང་དབང་གི་གཟེངས་རྟགས་ཕུལ་ཡོད་ཀྱང་། སྐབས་དེ་དུས་ཁོང་རྒྱ་ནག་གི་བཙོན་འོག་ཏུ་ཡོད་པས་དངོས་སུ་བཅར་ཐུབ་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་ལ་ཕྱག་བྲིས་ཤིག་བརྒྱུད། ཉེ་བའི་ཉིན་གྲངས་འགའ་ཤས་ཀྱི་རིང་བྱང་ཀོ་རི་ཡའི་ངོས་ནས་ཨ་མི་རི་ཀའི་ཕྱོགས་སུ་རྣོ་ངར་ཆེ་བའི་འཁོན་འཛིན་གྱི་བྱེད་བབ་དེར། དབུ་ཁྲིད་རྣམ་གཉིས་བར་སྤྱི་ཟླ་དྲུག་པའི་ཚེས་12ཀྱི་ཉིན་སིང་ག་པུར་ནང་ཚུགས་རྒྱུའི་མཇལ་འཛོམས་གྲོས་མོལ་དེ་རེ་ཞིག་ཕྱིར་འཐེན་གནང་བའི་གནད་དོན་ལ་བྱང་ཀོ་རི་ཡའི་ངོས་ནས་བློ་འགྱོད་བྱུང་ལུགས་གསུངས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་དབང་དངོས་གྲུབ་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཤོན། གསར་འགྱུར་སྙན་སྒྲོན་དང་ལེ་ཚན་ངོ་སྤྲོད་ཞུ་མཁན་གཅིག་ང་བློ་བཟང་ཡེ་ཤེས་ཡིན། ང་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། Channel 4.